རྒྱུན་ནང་བཞིན་བྱས་བྱས་སྐྱབས་འགྲོ་སེམས་བསྐྱེད་སྒོམ་ཡ་དེ། ད་སྐྱབས་འགྲོ་སེམས་བསྐྱེད་སྒོམ་ཡ་དེ་བྱས། ད་སྐྱབས་འགྲོ་སྒོམ་པ་དང་སེམས་བསྐྱེད་སྒོམ་ཟེར་དུས། ད་ནམ་རྒྱུན་ང་རང་ཚོ་སྐྱབས་འགྲོ་སྒོམ་པ་དང་སེམས་བསྐྱེད་སྒོམ་པ་ཟེར་དུས། ང་རང་ཚོ་མི་ཚང་མ་ལ་སྒོམ་རྒྱབ་འདོད་ཞེ་པོ་ཡོད་རེད་བ། བྱས་ཙང་སྒོམ་རྒྱབ་འདོད་ཡོད་དུས་ད་ད་ལྟ་ང་རང་ཚོ་སྒོམ་རྒྱབ་པའི་དུས་ཚོད་དེ་རེད། བྱས་ཙང་ཨ་ནི་ང་རང་ཚོ་སྒོམ་རྒྱག་གི་རྒྱག་གི་ད་འཛིན་གྲྭ་ག་དུས་ཚུགས་པ་ཡིན་ནའི་སྒོམ་རྒྱག་གི་རྒྱག་གི་ཉི་མ་རྟག་པ་རེ་ཞིག་ཨ་ནི་འགོ་འདུག་སེ་སྐྱབས་འགྲོ་སེམས་བསྐྱེད་སྒོམ་རྒྱབ་ནས། སྒོམ་རྒྱབ་ཟེར་དུས་ད་ག་རང་སྐྱབས་འགྲོ་སེམས་བསྐྱེད་བསམ་སྒོམ་ཡ་དེ་རེད། དེ་ལ་ཡ་སྒོམ་རྒྱབ་ཟེར་དགོས་པ་རེད་མ་གཏོགས་ཡང་ང་རང་ཚོ་ལ་ལོགས་སུ་ཅིག་ཡོད་མ་རེད། དེ་ཡིན་དུས་ང་ཚོ་སྒོམ་རྒྱབ་ཡས་འཛིན་གྲྭ་ག་དུས་ཚུགས་པ་ཡིན་ན་སྔ་མ་སྔོན་ལ་ཡ་ཅིག་སྒོམ་ཡ་ཅིག་དང་མཇུག་ལ་སྒོམ་ཡ་ཅིག་འོ་ད་དེ་ག་རེ་ག་རེ་ཆགས་པ་ཡིན་ན་ཨ་ནི་ཁོ་གོམས་གཤིས་ཆགས་བྱས་ཨ་ནི་ང་རང་ཚོ་སེམས་ཀྱི་ཡ་སེམས་ནང་དུ་བསྡུ་ཡ་ལ་ཡ་ཕན་ཐོགས་ཡོད་པ་བྱས། དེ་ག་ནང་བཞིན་སེམས་ནང་དུ་བསྡུས་ནས་བསམ་བློ་བཏང་ཡ་དེ་ལ་ཡ་ལུང་མ་བསྟན་གྱི་སེམས་མ་ཡིན་པ་དགེ་བའི་གི་སེམས་ཀྱི་ཕྱོགས་ལ་ཡ་འགྲོ་ཐུབ་ཡ་གི་ཀུན་སློང་བཅོས་ཡ་དང་གང་གའི་ཕན་ཐོགས་ཡོང་གི་ཡོད་རེད། འོ་དེ་བྱས་ནས་ད་སྐྱབས་འགྲོ་སྒོམ་པ་དང་སེམས་བསྐྱེད་སྒོམ་པ་གཉིས་ཀྱི་ནང་ནས་ཨ་ནི་སྐྱབས་འགྲོ་སྒོམ་པ་དེ་འོ་ད་དེ་གནང་རོགས་གནང་། ད་སྙན་གྲགས་ལགས་ཀྱིས་གསུང་རོགས། 那仁波切是说呢，今天就是可能会稍微提早一点结束，因为仁波切他等一下还要用晚餐，然后晚餐一结束之后，因为他们现在就是班级彼此之间就是在辩论，所以这个仁波切要去参加，然后两个班级之间就是互相辩论，然后最后呢，看最优秀的是哪几个班级。所以呢，仁波切他等一下会稍微提早结束。那我们就如同往常一般呢，在上课之前呢，先做皈依和发心的观修。那一般呢，我们就是说，我们都很好要，也很想要去修行。那所谓的修行呢，其实也就是我们现在在做的观修皈依和发心呢，就是我们现在正在做的修行。我们常说想要去修行，修行，并不是说除了这些我们学过的法之外呢，还有另外可以修的东西，而是将我们所学的这一些法呢，自然的呢拿来做修持，拿来做串习呢，这个就是所谓的修行。那也就是我们每天在上课，每次在上课之前呢做的这种观修，以及下课的时候呢做的这种回向呢，然后日积月累呢，把它变成一种习惯。那变成一种习惯之后呢，那自然而然呢就可以用来调伏我们自己的心绪。那在调伏我们自己心绪的时候呢，那最主要呢是把我们这个散乱的心呢，并不是说把它转成无记，而最主要呢是要让我们的心呢趋向于善法，然后变成一种善心。那这个呢，就是所谓真正的修行。那在观修皈依的部分呢，我们先观想对面虚空有导师释迦世尊，那世尊的两旁呢有十世还有文殊等八大随佛子围绕。那在他们的下方呢，就观想我们最主要修心教授呢，也就是自他换。那自他换呢，是出自于寂天菩萨的入行论，所以就观想寂天菩萨。那寂天菩萨的四周呢，有龙树还有无著等二乘六庄严或十七大班智达等印度的传承祖师围绕。那在他们的下方呢，就观想有宗喀巴大师，还有一切藏传、汉传的传承祖师围绕。那在他们的下方呢，就观想有尊者，那还有一切和我们具法缘的上师围绕。那观想他们呢，都是真正的佛。那他们为什么能够成佛呢？因为他们修行了成佛的方便，也就是灭谛和道谛。所以我们的正皈依呢是法宝，也就是灭谛和道谛。那心续之中呢，具备灭谛和道谛功德的补特伽罗，无论是声闻圣者、缘觉圣者，或是大乘圣者呢，那他们都是属于僧宝，也就是我们皈依的助伴。那在了解了三宝之后呢，我们就至诚的对三宝做皈依，然后无论发生任何事情呢，都不要忘记对三宝做祈拜。那我们皈依的目的呢，不仅仅是为了自己今生以及来世的安乐，也不是为了自己的解脱。我们皈依最主要的目的呢，是祈愿一切有情呢都能够成就佛果位，然后为此而做皈依。ཡ་ཅིག་ད་དེ་བྱས། ད་དེ་ནས་སེམས་བསྐྱེད་སྒོམ་ཡ་ཅིག་ད་སེམས་བསྐྱེད་སྒོམ་ཡ་དེ་ལ་ཡ་སྙན་གྲགས་ལགས་ཀྱིས་གསུང་རོགས་གནང་། རྒྱུ་མཚན་དང་སྦྲགས་ནས། 那接下来呢，就是观修发心。那所谓的发心呢，也就是发起一个为利有情愿成佛的菩提心。那为什么我们要生起菩提心呢？那最主要呢，也就是透由两个角度呢来思维，也就是透由七因果以及自他换的角度。那从七因果来思维呢，就先思维到说，因为轮回无始的缘故呢，所以我们过去每一世在投生的时候呢，都如同今世一样会有一个母亲。那过去世的母亲呢，就如同今世的母亲一样，呵护着我们，所以由此呢而生起了对母亲以及一切有情呢念恩以及报恩的心。那报恩最好的方式呢，就是将一切有情呢安置于最究竟的安乐，没有任何痛苦的佛果位。那要将一切有情呢安置于没有痛苦，然后最究竟的佛果位呢，那唯有佛呢才能够做得到。所以由此呢而生起一个为利有情愿成佛的心。那透由自他换来思维呢，就先思维到说，自他呢是平等的。那自他平等的原因呢，最主要就是因为我呢是希求离苦得乐的。那如同我希求离苦得乐一般，其他一切的有情呢，也是希求离苦得乐的。那在了解说自他都是希求离苦得乐之后呢，那我们可以进一步了解到说呢，我们不仅仅是希求离苦得乐这一点呢是相同的，而且呢，我们所有的苦乐呢，都是要观待的其他的有情呢，才能够产生这些苦乐。所以为了让自己呢，以及其他有情呢，都能够获得最究竟的安乐呢，所以由此而生起一个为利有情愿成佛的心。那生起了发心之后呢，那接下来就是立下一个誓愿，愿我从今天开始，乃至于未成佛之间呢，都能够尽我的能力利益一切的有情，而且尽我的能力呢，不要伤害任何一个有情。ཨ་ཡ། ཨ་ཡ། ད་དེ་འདྲའི་བྱས་བྱས། ཨ་ཡ། ད་སེ་སྤྱིར་བཏང་མ་གཞི་ང་རང་ཚོ་ག་རེ་ཟེར་དགོས་རེད། ཧོབ་དེ་སྒང་ལ་ཡང་ང་རང་ཚོ་བསམ་བློ་བཏང་ཡོང་དུས། སེམས་ཀྱི་བྱང་ཆུབ་སེམས་སྒོམ་ཡོང་དུས། ཨ་ནི་མཐའ་ཡས་པའི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྡུག་བསྔལ་ལས་བྲལ་བར་ཤོག་སེམས་ཅན་ཐམས་ཅད་ཀྱི་ཆེད་དུ། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ནས་མཉམ་དུ་དེའི་བསམ་བློ་བཏང་བསྡད་དུས། དང་པོ་བསམ་བློ་བཏང་ཡོང་དུས་ཁྱད་མཚར་ག་རེ་འདྲ་ཅིག་བྱས་ནས་ངས་རྒྱུ་མཚན་འདི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ང་སངས་རྒྱས་ཀྱི་གོ་འཕང་ག་རེ་བྱས་ནས་ཐོབ་དགོས་ཀྱི་རེད། སེམས་ཅན་ཐམས་ཅད་ཀྱི་ཆེད་དུ་ངས་གཏན་དུ་སྡུག་བསྔལ་ལས་བྲལ་བ་དེ་ག་རེ་བྱེད་དགོས་ཀྱི་རེད་བསམ་ཡ་ཅིག་སེམས་ནང་ལ་སོ་སོ་སོ་དྲི་བ་ཅིག་ཡོང་གི་འདུག་བ། ག་རེ་སེམས་ཅན་ཐམས་ཅད་ང་དང་འབྲེལ་བ་ག་རེ་ཡོད་རེད་ཟེར་ཅིག་ཡོད་རེད་པ། བྱས་ཙང་ད་དེ་ལ་ཡང་རྒྱུ་མཚན་དེ་ལ་རྒྱུ་མཚན་གསུམ་འདྲ་བོ་ཅིག་བསམ་བློ་བཏང་བྱས། རྒྱུ་མཚན་དང་པོ་དེ་ཨ་ནི་ད་ཅིག་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བསམ་བློ་བཏང་ཙང་ད་དེ་སྐྱེ་བ་སྔ་ཕྱི་ལ་སོགས་པ་རྣམ་གཞག་ཁས་ལེན་མཁན་དེ་ཚོ་གི་ཐོག་ནས་བསམ་བློ་བཏང་ཡ་ཡིན་ན་འགྲིག་གི་ཡོད་རེད། ག་རེ་རེད་ཟེར་ན་ང་རང་ཚོ་འདྲ་བོ་ཅིག་ཡིན་ན་སྐྱེ་བ་སྔ་ཕྱི་ཁས་ལེན་པ་དང་དེ་ག་ནང་བཞིན་སྐྱེ་བ་སྔ་ཕྱི་ལ་ཡིད་ཆེས་ཡོད་པ་དང་ཨོ་ད་དེ་འདྲའི་ཡོད་མཁན་ཅིག་གིས་ཨ་ནི་ཁོ་ག་རེ་རེད་ཟེར་ན་ཚེ་འདི་གི་སོ་སོ་རང་ཉིད་ཀྱི་ཚེ་འདི་གི་མ་དེ་རང་ཉིད་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་མཁན་གྱི་བཀའ་དྲིན་ཆེན་པོ་ཇི་ཙམ་བསྐྱངས་པ་ནང་བཞིན་ད་སྐྱེ་བ་ལ་ཐོག་མ་ནས་ཡོད་མ་རེད། དེ་ཡིན་དུས་སྐྱེ་བ་སྔ་མའི་སྔ་མ་དེ་ཚོ་ལ་མ་རེ་རེ་སྐྱེ་དགོས་ཀྱི་ཡོད་རེད། མ་རེ་རེ་དགོས་ཀྱི་ཡོད་རེད། དེ་འདྲ་བྱེད་དུས་ཨ་ནི་སེམས་ཅན་གྲངས་ལས་འདས་པ་ངེད་ཀྱིས་མ་བྱས་མ་མྱོང་བ་མེད་པ་དང་། འོ་ད་དེ་འདྲའི་གི་ཐོག་ནས་ཨ་ནི་སེམས་ཅན་ཐམས་ཅད་ངས་སོ་སོ་ཚེ་འདི་ཡི་མ་དེ་རང་ཉིད་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་མཁན་གྱི་བཀའ་དྲིན་ཆེན་པོ་ཇི་ཙམ་བསྐྱངས་པ་ནང་བཞིན་སེམས་ཅན་ཐམས་ཅད་ཀྱང་རང་ཉིད་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་མཁན་གྱི་བཀའ་དྲིན་ཆེན་པོ་བསྐྱངས་མྱོང་བ་རེད། དེའི་ཆེད་དུ་དྲིན་དྲན་པ་དང་དྲིན་གཟོ་བ། འོ་ད་དེ་འདྲ་ཅིག་དགོས་ཀྱི་འདུག་དེའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་གཏན་དུ་སྡུག་བསྔལ་ལས་བྲལ་བ་བྱེད་དགོས་ཀྱི་འདུག་བསམ་པ་ཡིན་ན་འགྲིག་གི་འདུག་བ། ད་དེ་ག་ནང་བཞིན་རྒྱུ་མཚན་གཉིས་པ་དེ་ལ་རང་ཉིད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡང་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ག་རེ་བྱས་ནས་སྡུག་བསྔལ་ལས་བྲལ་དགོས་ཀྱི་རེད། སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་རེད། སེམས་ཅན་ཐམས་ཅད་ཀྱི་ཆེད་དུ། འོ་ད་རང་ཉིད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནང་བཞིན་སེམས་ཅན་གཞན་ཡང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ། སྡུག་བསྔལ་མི་འདོད་པ་རེད། དེ་ཡིན་དུས་རང་ཉིད་ཀྱི་བདེ་ཡང་དེ་ནང་བཞིན་བྱས་ནས་སེམས་ཅན་གཞན་ཡང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་དུས་སེམས་ཅན་གཞན་ཡང་གཏན་དུ་སྡུག་བསྔལ་ལས་བྲལ་བ་བྱེད་རོགས་བྱས་ན། ད་དེ་ཡང་རྩ་བ་དེ་ག་རེ་རེད་ཟེར་ན། རང་ཉིད་ཀྱི་བདེ་སྡུག་དེ་སེམས་ཅན་གཞན་གྱི་བདེ་སྡུག་དང་བྲལ་བསྡད་ཡོད་རེད། བྱས་ཙང་སེམས་ཅན་གཞན་གྱི་བདེ་སྡུག་ལ་མ་ལྟོས་པར་ང་ཚོ་བདེ་བ་དང་སྡུག་བསྔལ་ཟེར་ནས་ཡོང་ས་རྩ་བ་ཉིད་ནས་ཡོད་མ་རེད། སེམས་ཅན་གཞན་ལ་བདེ་བ་ཇི་ཙམ་ཡོང་བ་ཚོད་ཀྱིས་ང་ལ་བདེ་བ་ཡོད་རེད། སོ་སོ་རང་ལ་བདེ་བ་ཡོད་རེད། སེམས་ཅན་གཞན་ལ་ཡང་སྡུག་བསྔལ་ཡོད་ན་དེའི་ཚོད་ཀྱིས་སོ་སོ་ལ་སྡུག་བསྔལ་ཡོང་གི་རེད། འོ་ད་དེ་ང་རང་ཚོ་གི་མཐོང་ཆོས་སུ་གྱུར་པའི་དཔེ་མང་པོ་ཡོད་རེད། སོ་སོ་ཉེ་འཁོར་དང་སོ་སོ་ནང་མི་ལ་དཀའ་ངལ་ཅིག་འཕྲད་ན་ཨ་ནི་སོ་སོ་ལས་ཀ་ལ་འཐུས་ཤོར་འགྲོ་གི་རེད་བ། འོ་ད་སོ་སོ་ལས་ཀ་ལ་འཐུས་ཤོར་འགྲོ་ཡ་ཡིན་པ་འདུག་འགྲོ་གི་འདུག་བ། དེ་ང་ཚོ་མངོན་སུམ་གྱི་དཀའ་ངལ་རེད་བ། དེ་ག་ནང་བཞིན་སོ་སོ་གི་སེམས་ལ་མ་སྐྱིད་པ་དང་ལུས་སེམས་གཉིས་ཀའི་གི་དཀའ་ངལ་མང་པོ་ཡོང་གི་འདུག་བ། སོ་སོ་གི་ནང་མི་ཉེ་འབྲེལ་དང་དེ་འདྲས་ལ་དཀའ་ངལ་ཅིག་འཕྲད་སོང་ན། འོ་ད་དེ་གིས་ག་རེ་རྟགས་བསྟན་གྱི་ཡོད་རེད་ཟེར་ན། དེའི་མངོན་སུམ་གྱི་དཔེ་དེ་གིས་སོ་སོ་རང་ཉིད་ཀྱི་བདེ་སྡུག་དེ་སེམས་ཅན་གཞན་གྱི་བདེ་སྡུག་དང་བྲལ་བསྡད་ཡོད་རེད། ད་སོ་སོ་བདེ་སྡུག་དེ་སེམས་ཅན་གཞན་གྱི་བདེ་སྡུག་དང་འབྲེལ་ཡོད་དོན་ཡང་དེའི་སེམས་ཅན་གཞན་དེ་ཡང་དེ་ཡང་བདེ་སྡུག་གཞན་དང་འབྲེལ་བསྡད་ཡོད་རེད། ཨོ་ཏོ་ཚོ་བདེ་སྡུག་གཞན་དང་འབྲེལ་བསྡད་ཡོད་རེད། གཅིག་གིས་གཅིག་ལ་བརྟེན་གཅིག་གིས་གཅིག་ལ་བསྡད་བསྡད་ཡོད་རེད་བ། དཔེར་ན་ང་ཚོ་མི་ཚང་འདྲ་པོ་གཅིག་ཡིན་ན་མནའ་མ་འདྲ་པོ་གཅིག་ཕྱི་ལོགས་ནས་ཡོང་པ་ཡིན་ན། ད་མནའ་མ་དེ་ཕྱི་ལོགས་ཡོང་དུས་མནའ་མ་དེ་ལ་སོ་སོ་གི་ནང་མི་མནའ་མ་ལ་ཡ་ཨ་ནི་གཅིག་བདེ་སྐྱིད་དང་སྡུག་བསྔལ་མེད་པ་དང་བདེ་བ་དང་ལྡན་པ་ཡིན་ན་ང་རང་ཚོ་ནང་མི་དེ་སྐྱིད་པོ་དེ་ཡོང་གི་རེད། ད་ཁོ་རང་ལ་ཡང་སྡུག་བསྔལ་ཡོང་པ་དང་སྡུག་བསྔལ་ཡོད་ན་ང་རང་ཚོ་ནང་ཚང་མ་ལ་སྡུག་བསྔལ་ཡོང་པ་དང་གཅིག་པ་རེད་བ། ནང་མི་དེ་ལ། ད་ཁོ་རང་ཡང་གཙོ་བོ་བདེ་སྡུག་དེ་སུ་རེད་ཟེར་ན་ཁོ་རང་གི་ནང་མི་དེ་ཁོ་རང་ནང་མི་ལ་འབྲེལ་བ་ཡོད་རེད། ད་ཐུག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 ་བྱེད་དུས་ང་ཚོ་གང་ག་སེམས་ཅན་ཡོད་དོ་ཅོག་ཚང་མ་ང་ཚོ་གཅིག་གིས་གཅིག་ལ་འབྲེལ་ཏེ་ཡོད་རེད་མ་གཏོགས་མ་འབྲེལ་བའི་གི་སེམས་ཅན་ཅི་ཡང་མི་འདུག་དེ་ཡིན་དུས་དེའི་གི་ཐོག་ནས་དཔེ་དེ་དག་གི་ཐོག་ནས་བསམ་བློ་བཏང་བྱས་སེམས་ཅན་གཞན་གྱི་བདེ་སྡུག་དང་སོ་སོ་རང་ཉིད་ཀྱི་བདེ་སྡུག་དང་འབྲེལ་ཏེ་ཡོད་པ་དང་རང་ཉིད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ན་སེམས་ཅན་གཞན་ཡང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རྒྱུ་མཚན་དུ་བསམ་བློ་བཏང་ནས་ཨ་ནི་སེམས་ཅན་ཐམས་ཅད་གཏན་དུ་སྡུག་བསྔལ་ལས་བྲལ་བ་འོ་ད་བྱེད་དགོས་ཀྱི་འདུག་དེའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡིན། དེའི་ཆེད་དུ་ང་གཏན་དུ་སྡུག་བསྔལ་ལས་བྲལ་བར་ཤོག་ཟེར་ཏེ་ད་ཁོ་ཏག་ཏག་རྒྱུ་མཚན་དང་བསམ་བློ་སྦྱར་ནས་བསམ་བློ་བཏང་ན་བསམ་བློ་ལ་ནུས་པ་ཆེ་ཡ་ཡོད་རེད། གཞན་ཁོ་གཅིག་གཅིག་པོ་གཅིག་བསམ་བློ་བཏང་དེ་ན་དེ་འདྲ་ཅིག་རེད་འདུག་བ། 那我们呢，常都会讲到说呢，为利有情愿成佛，或者说希望一切的有情呢，能够远离痛苦而成佛。那这个时候呢，我们有时候就会问自己说，为什么呢？为了一切的有情呢，我要去成佛？一切有情它到底和我有什么样的关系？为什么我要帮助他们？为了帮助他们能够离苦得乐，我要去成佛呢？所以这个时候呢，就是我们除了要想说为利有情愿成佛之外呢，最主要呢，就是要配合着原因，就是要连着原因呢一起去思维。那我们在思维的时候呢，就想要说，第一个呢，就是透由亲果。那轻果最主要呢，就是对于说这些承许前后世的有情，像对我们来说，因为我们都承许前后世，那既然承许前后世的时候呢，那自然而然我们去思维到说，既然有前世的话呢，那前世轮回它是没有一个开始的话，那我每一次在投生的时候呢，那就会如同在这一世的时候呢，就是这一世呢，母亲为了我们呢，她付出了一切。那母亲呢，可以为了小孩子呢，然后付出所有的一切。所以同样的呢，在过去世呢，因为轮回无始的缘故，一切有情呢，都有可能呢，当过我的母亲。那她在当我母亲的同时呢，就如同今世母亲呵护我一样呢，然后全心全力的对我付出。所以由此呢，而对一切有情呢，生起一个念恩，然后念恩之后呢，自然而然就会想要去报恩。那报恩的方式呢，就是希望说他们能够远离一切的痛苦。所以透由这样去思维呢，一切有情和我之间呢，我们彼此之间的关系呢，就连接起来。那这种呢，最主要是对于说承许前后世的，承许有前后世的人呢，那用这种理路呢，可以帮助到他们。那第二个呢，就是讲到说呢，就是为什么为利一切有情要成佛呢？为什么为了一切有情他的离苦，他要得到安乐，然后我要去成佛？那这边呢，就讲到说呢，就是因为呢，我知道说我呢是希求离苦得乐的。那不仅仅呢，我是希求离苦得乐的，其他的有情，下至虫蚁，乃至于其他所有一切的人呢，那他们同样也是希求离苦得乐的。而且呢，大家希求离苦得乐这一点一样的时候呢，那自然而然我会生起一种同理心，就是我呢是希求离苦得乐，那最究竟的安乐，能够永久脱离痛苦，获得最究竟安乐的呢，就只有佛果位。所以呢，我是希望离苦得乐的。那自然而然呢，我也希望说其他的有情呢，透由这种同理心去思维到说，其他有情也是希望离苦得乐的。那所以除了我自己要成就最究竟的安乐之外，那我也要将其他有情呢安置于最究竟的安乐。那另外一种思维呢，就是思维到说呢，因为呢，我知道说我的痛苦和快乐呢是关待于其他的有情。那同样，其他的有情呢，他如果能够获得安乐的话呢，我自然也能够安乐。其他有情痛苦的时候呢，我自然也会感到痛苦。那这个呢，是我们大家都可以现见到的，就可以直接见到的。就比如说我的家人，或者说我很好的朋友，他遇到困难的时候呢，那自然而然呢会影响到我。那同样的呢，家人跟朋友呢，他们感到快乐、舒服的时候呢，那自然我也会感到快乐跟舒服。举一个例子来说呢，就是像我们说呢，就是在结婚的时候呢，那妻子呢，她本来呢不是属于这个家的，但是结婚以后呢，大家就变成一家人。那变成一家人的时候呢，那可能因为娶进门的这个妻子呢，她如果有任何的不舒服或是遇到困难的时候呢，那自然而然会影响到原本这一家人他的快乐，然后以及他的安乐。因为呢，这个娶进门太太如果感到痛苦的时候呢，那这一家人他必然呢会受到影响。那娶进门这个太太呢，她本身的快乐，她的痛苦呢，也会跟她原本的这个家庭呢有所关联。她原本的娘家呢，如果有困难的时候呢，她也会感到困难。那她感到不舒服的时候呢，自然会影响到现在的这一个家。那同样的，透由这种人际网的关系呢，一层一层往外面扩散的时候呢，我们自然而然呢就可以知道说，一切有情的安乐呢，和我呢是真的有关系的。别人感到安乐的时候呢，必定会影响到我；那别人感到痛苦的时候呢，也一定呢会影响到我。所以呢，我们会讲到说，我为了希望一切的有情呢能够离苦得乐，获得最究竟的安乐，我要成就佛果位呢，最主要呢就是要透由原因呢，透由这种原因去思维的时候，能够让我们的心呢来得更为的坚固。 ད་དེ་འདྲའི་ཆེ། ད་དེ་འདྲའི་གི་ཐོག་ནས་བསམ་བློ་དང་། འོ་ལགས་སོ། ད་དེ་ནས་ང་ཚོ་འཕགས་མ་རྗེ་བཙུན་སྒྲོལ་མ་ལ་གསོལ་བ་རྩེ་གཅིག་ཏུ་བཏབ་པས། ད་ང་རང་ཚོ་གཞན་དོན་གྱི་བྱ་བ་རླབས་ཆེན་པོ་རེད། ཁོ་སེམས་བསྐྱེད་སྐྱབས་འགྲོ་སེམས་བསྐྱེད་སྒོམ་པ་དེ་ཡང་གཞན་དོན་དུ་སྒོམ། འོ་ད་གཞན་དོན་དུ་བསམ་བློ་བཏང་གི་ཡོད་རེད། གཞན་དོན་གྱི་བྱ་བ་ཅིག་ཆགས་བསྡད་ཡོད་རེད། ད་དེ་ག་ནང་བཞིན་ང་རང་ཚོ་འོ་ད་སྨོན་ལམ་རྒྱབ་ཡ་རེད། འོ་ད་དེ་ནས་འོ་འཛམ་བུ་གླིང་དེ་ནད་ཞི་ཡ་གི་ཆེད་དུ་བསམ་བློ་བཏང་ཡ་དེ་དག་ཐམས་ཅད་ལོ་ཀྱང་གཞན་དོན་གྱི་བྱ་བ་རེད། དེ་ཡིན་དུས་ད་ང་ཚོ་འཕགས་མ་རྗེ་བཙུན་སྒྲོལ་མ་ལ་གསོལ་བ་རྩེ་གཅིག་ཏུ་བཏབ་པའི་ཐོག་ནས། ཨ་ནི་སྡུག་བསྔལ་གྱིས་མནར་བའི་སེམས་ཅན་ནད་པ་སྤྱི་དང་ཁྱད་པར་དུ་ཏོག་དབྱིབས་ཀྱི་ནད་ཡམས་འདིས་མཚོན་པའི་ཨ་ནི་གཅིག་གི་ནད་ཡམས་ ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་ཏཱ་རེ་ཏུཏྟཱ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་ཏཱ་རེ་ཏུཏྟཱ་རེ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་ཏཱ་རེ་ཏུཏྟཱ་རེ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་ཏཱ་རེ་ཏུཏྟཱ་རེ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་ཏཱ་རེ་ཏུཏྟཱ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག །ཕ་མ་ 愿以此善我速成，成就圣母、度母与父母，众生亦无余，悉皆安置于彼地。 འོ་ད་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་གསོལ་བ་རྩེ་གཅིག་ཏུ་བཏབ་པའི་ཐོག་ནས། འོ་ལགས་སོ། སྡུག་བསྔལ་གྱིས་མནར་བའི་སེམས་ཅན་ནད་པ་སྤྱི་དང་ཁྱད་པར་དུ་དེ་དག་གི་ཆེད་དུ། ད་ནད་ཀྱི་སྡུག་བསྔལ་གྱིས་མནར། ནད་ཀྱི་སྡུག་བསྔལ་མནར་ཟིན་པ་དང་མནར་བཞིན་པ་དང་མནར་བར་འགྱུར་བ་དེ་དག་ཐམས་ཅད་ནད་ཀྱི་སྡུག་བསྔལ་ལས་མགྱོགས་མྱུར་དུ་གྲོལ་བ་དང་། དེ་དག་གི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་མཁན་གྱི་སེམས་ཅན་དེ་དག་ཐམས་ཅད་ཀྱི་སྡུག་བསྔལ་ལས་མགྱོགས་མྱུར་དུ་གྲོལ་བ། འོ་ད་ནད་རིགས་དེ་དག་གི་ཆེད་དུ་སྨན་བཟོས་དང་བཟོ་བཞིན་པ་དེ་དག་ཀྱང་སྨན་གྱི་ནུས་པ་བདེ་བླག་ཏུ་ཐོན་ཐུབ་ཡ་དང་། སྨན་དེ་ནད་སྡུག་བསྔལ་གྱིས་མནར་བའི་གི་སེམས་ཅན་ནད་པ་ཐམས་ཅད་ལ་ཡང་ཨ་ནི་ཁྱབ་ཐུབ་ཡ་གི། འོ་ད་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི། འོ་ཐུགས་རྗེས་བྱིན་གྱིས་བརླབ་ཏུ་གསོལ་སྙམ་པའི་ཐོག་ནས་ཨ་ནི་གཟུངས་སྔགས་བསག་ཡ་ཡིན། 那接下来呢，就是对药师琉璃光如来做祈请。那祈请药师琉璃光如来的加持呢，愿一切有情呢，所有的痛苦呢都能够消除。那特别呢，是因为疾病而引发的这些痛苦呢，都能够迅速的尽除。那特别也希望说，为了这些有情呢，付出生命还有受用的这些人呢，然后也希望说他们也能够尽除一切的痛苦。那也希望说所有呢，就是疫苗尚未研发出来的这些疾病呢，那能够对治这些疾病的疫苗呢，能够早日的完成，而且这些疫苗呢，也具备了它的能力。那总之呢，就是祈请药师佛的加持，然后愿一切的有情呢，都能够快速的离苦得乐，然后来念药师心咒。 ཡ་ཇི་ལྟར་དེ་ནི། ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། 大悲等观一切佛皆梵，仅闻其名， དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་ 消灭三毒疾病药师佛，琉璃光王如来我敬礼。ཏེ་ཡ་ཏ་ཨོཾ་བྷེ་ཀ་ཛེ་བྷེ་ཀ་ཛེ་མ་ཧཱ་བྷེ་ཀ་ཛེ་བྷེ་ཀ་ཛེ་རཉྫ་ས་མུ་ག་ཏེ་སྭཱ་ཧཱ། ཏེ་ཡ་ཏ་ཨོཾ་བྷེ་ཀ་ཛེ་བྷེ་ཀ་ཛེ་མ་ཧཱ་བྷེ་ཀ་ཛེ་བྷེ་ཀ་རཉྫ་ས་མུ་ག་ཏེ་སྭཱ་ཧཱ། ཏེ་ཡ་ཏ་ཨོཾ་བྷེ་ཀ་ཛེ་བྷེ་ཀ་ཛེ་མ་ཧཱ་བྷེ་ཀ་ཛེ་བྷེ་ཀ་ཛེ་རཉྫ་ས་མུ་ག་ཏེ་སྭཱ་ཧཱ། ཏེ་ཡ་ཏ་ཨོཾ་བྷེ་ཀ་ཛེ་བྷེ་ཀ་ཛེ་མ་ཧཱ་བྷེ་ཀ་ཛེ་བྷེ་ཀ་ཛེ་རཉྫ་ས་མུ་ག་ཏེ་སྭཱ་ཧཱ། ཏེ་ཡ་ཏ་ཨོཾ་བྷེ་ཀ་ཛེ་བྷེ་ཀ་ཛེ་མ་ཧཱ་བྷེ་ཀ་ཛེ་བྷེ་ཀ་རཉྫ་ས་མུ་ག་ཏེ་སྭཱ་ཧཱ། ཏེ་ཡ་ཏ་ཨོཾ་བྷེ་ཀ་ཛེ་བྷེ་ཀ་ཛེ་མ་ཧཱ་བྷེ་ཀ་ཛེ་བྷེ་ཀ་རཉྫ་ས་མུ་ག་ཏེ་སྭཱ་ཧཱ། ཏེ་ཡ་ཏ་ཨོཾ་བྷེ་ཀ་ཛེ་བྷེ་ཀ་ཛེ་མ་ཧཱ་བྷེ་ཀ་ཛེ་བྷེ་ཀ་ཛེ་རཉྫ་ས་མུ་ག་ཏེ་སྭཱ་ཧཱ། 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 ཏེ་ཡ་ཏ་ཨོཾ་བྷེ་ཀ་ཛེ་བྷེ་ཀ་ཛེ་མ་ཧཱ་བྷེ་ཀ་ཛེ་བྷེ་ཀ་རཉྫ་ས་མུ་ག་ཏེ་སྭཱ་ཧཱ། ཏེ་ཡ་ཏ་ཨོཾ་བྷེ་ཀ་ཛེ་བྷེ་ཀ་ཛེ་མ་ཧཱ་བྷེ་ཀ་ཛེ་བྷེ་ཀ་རཉྫ་ས་མུ་ག་ཏེ་སྭཱ་ཧཱ། དགེ་བ་འདི་ཉིད་དུ་བདག་དམན་པའི་ 愿以此善我速成，成就药王菩萨，令你众生亦无余，悉皆安置于彼地。 ད་དེ་ནས་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་རྩེ་གཅིག་ཏུ་བཏབ་པའི་ཐོག་ནས། ལགས་སོ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བ་དང་སྡུག་བསྔལ་བདེ་བ་དང་ལྡན་པ་དང་། དེ་ག་ནང་བཞིན་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་སྙིང་རྗེ། ད་རང་དང་རང་འདྲ་བའི་སེམས་ཅན་ཟེར་ནའི་འདྲ། སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་སྙིང་རྗེ་གི་ས་བོན་དེ་ཉིད་ངོ་བོ་གོང་འཕེལ་དུ་འགྲོ་ནས། ཨ་ནི་འགྲོ་བའི་སྒོ་ནས་སྙིང་རྗེ་ཆེན་པོའི་ངོ་བོ་ལ་སྐྱེས། དེ་ལྟ་བུའི་སྙིང་རྗེ་ཆེན་པོ་དེ་གི་རྩ་བ་བྱས་རྗེས། ཨ་ནི་བྱང་ཆུབ་སེམས་དང་དེ་ག་ནང་བཞིན་སྦྱིན་སོགས་ཕར་ཕྱིན་དྲུག་དང་ཐེག་པ་ཆེན་པོའི་ཐབས་ཤེས་ཀྱི་ཆ་ཡོངས་སུ་རྫོགས་པ་ལ་ཉམས་སུ་ལེན་པ་ལ་བརྟེན་ནས། ཨ་ནི་མྱུར་བ་ཉིད་དུ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་མྱུར་བ་ཉིད་དུ་ཐོབ་པར་ཤོག་སྙམ་པའི་ཐོག་ནས། ཨོ་ད་འདུག་སེ་འཕགས་པ་སྤྱན་རས་གཟིགས་ལ་གདུང་ཤུགས་དྲག་པོ་གི་ཐོག་ནས་ཨ་ད་གཟུངས་སྔགས་བསག་ཡ་ཡིན། 那接下来呢，我们一心呢至诚的对大悲观音做祈请。那祈请大悲观音的加持呢，祈请大悲观音的加持呢，愿我和一切如虚空的有情呢，都能够离苦得乐。那不仅仅如此呢，也愿我和一切如虚空般的有情呢，我们心绪之中悲心的种子呢，能够不断的增长，然后最后呢，成为大悲的体性，然后以此大悲为根本，然后能够迅速的升起菩提心，然后升起菩提心之后呢，一切施等六度呢，也能够早日的成办。那不仅仅如此呢，也是祈愿所有一切大乘的，无论是方便或是智慧，一切的道呢，也能够迅速的圆满，然后直至成就佛果位，然后以此呢来念诵六字大明咒。ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་ 千叶化天转轮王，千手化天显觉佛，随音调和现地下，观音尊者我顶礼。 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། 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 མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། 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 མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། དགེ་བ་འདི་ཡིས་མྱུར་དུ་བདག་སྤྱན་རས་ 愿以此善我速成，成就观音自在语。愿与众生亦无余，悉皆安置于彼地。 སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ 愿诸病友情，速脱疾病苦。亦愿众生疾，毕竟永不生。 ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ 乃至有虚空，以及众生住，愿为此世间，尽除众生苦。 ཨ་ཡ་ཞུ། ད་དེ་ནས་ཀུ་ཡི་ཧྲེང་ཧྲི། ཀུ་ཡི་ཧྥོ། ཀུ་ཡི་ཧྥ། ཀུ་ཡི་སན། ཀུ་ཡི་ཧྲེང་ཧྲི། ཀུ་ཡི་ཧྥོ། ཀུ་ཡི་ཧྥ། ཀུ་ཡི་སན། ཀུ་ཡི་ཧྲེང་ཧྲི། ཀུ་ཡི་ཧྥོ། ཀུ་ཡི་ཧྥ། ཀུ་ཡི་སན། ཀུ་ཡི་ཧྲེང་ཧྲི། ཀུ་ཡི་ཧྥོ། ཀུ་ཡི་ཧྥ། ཀུ་ཡི་སན། 诸佛真法显圣三宝尊，从今直至菩提永归依。我以所修说法诸资粮，为利有情故愿大觉成。诸佛真法显圣三宝尊，从今直至菩提永归依。འོ་ཡི་ཟོ་ཞུ་ཧྲོ་ཧྥ་ཁྲུ་ཟི་ལེ། ཝེ་ལི་ཡོ་ཆིང་ཀུ་ཡོན་ཏ་ཅུ་ཀྲེང་། ཀྲུ་ཧྥུ་ཀྲེན་ཧྥ་ཞིན་ཧྲེང་སན་ཕའོ་ཙུན། ཚོང་ཅིན་ཁྲི་ཁྲི་བུ་ཐི་ཡོང་ཁུ་ཡི། འོ་ཡི་ཟོ་ཞུ་ཧྲོ་ཧྥ་ཁྲུ་ཟི་ལེ། ཝེ་ལི་ཡོ་ཆིང་ཀུ་ཡོན་ཏ་ཅུ་ཀྲེང་། ཨོ་ཡ། ད་དེ་འདྲའི་ཅིག་བྱས། ད་དེ་ནས་ང་རང་ཚོ་ད་ད་རིང་། ཨོ་ཡ། ད་གཞན་དོན་གྱི་བྱ་བ་ཟེར་ནས་འདྲ། ཨོ་ད་གཞན་དོན་གྱི་བྱ་བ་ཀུན་སློང་བཟང་པོ་དེ་སྔོན་དུ་འགྲོ་བའི་ཐོག་ནས་ད་ང་རང་ཚོ་གི་ཨོ་ད་ཅིག་གསུང་རབ་ཀྱི་དོན་བཤད་དགོས་ཀྱི་ཡོད་རེད། སྤྱིར་བཏང་ང་རང་ཚོ་སློབ་སྦྱོང་སྦྱང་ཡ་དེ་ང་རང་ཚོ་གཞུང་ལ་སློབ་སྦྱོང་སྦྱང་ཡ་ཐོས་བསམ་སྦྱང་ཡ་དེ་དཔེ་མི་སྲིད་པའི་གལ་ཆེ་པོ་ཡིན་པ་འདི་ད་སྐུ་མདུན་གྱིས་ག་དུས་ཡིན་ནའི་ཨ་ནི་ཅིག་ནང་ཆོས་ལ་ནང་པའི་རྗེས་འཇུག་ཡིན། བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་ཚར་བའི་རྗེས་ལ་ཨ་ནི་བཅོམ་ལྡན་འདས་ལ་ཤེས་ནས་དད་པ་ཐོབ་པ་ཅིག་དགོས་པ་རེད། བཅོམ་ལྡན་འདས་ལ་ཤེས་ནས་དད་པ་ཐོབ་པ་ལ་བཅོམ་ལྡན་འདས་ཀྱི་གསུང་། བཅོམ་ལྡན་འདས་ཀྱི་གསུང་རང་གི་དགོངས་པ་རྟོགས་མ་ཐུབ་པ་རྣམས་དེའི་དགོངས་འགྲེལ་རྒྱ་གར་མཁས་པའི་གི་གཞུང་། འོ་ད་དེ་དག་ལ་བརྟེན་ནས་ཨ་ནི་བཅོམ་ལྡན་འདས་ཀྱི་གསུང་གི་དགོངས་པ་འོ་ད་རྟོགས་ཡ་དང་དགོངས་པ་ལེན་པའི་གི་ཐབས། འོ་ད་དེ་འདྲའི་གི་ཨ་ནི་གཞུང་དེ་དག་ལ་ཐོས་བསམ་བྱས་པ་ལ་བརྟེན་ནས་ཨ་ནི་བཅོམ་ལྡན་འདས་ཀྱི་གསུང་གི་དགོངས་པ་རྟོགས་པ་དང་དེ་ག་ནང་བཞིན་དེ་ཉམས་སུ་ལེན་པ་ལ་བརྟེན་ནས་ཡུལ་གྱི་དངོས་པོའི་གནས་ཚུལ་ད་ག་ཚ་ཡུལ་གྱི་དངོས་པོའི་གནས་ཚུལ་ཁ་རང་ང་རང་ཚོ་སེམས་ཀྱི་རྣམ་གཞག་གསུངས་བཞག་རྒྱུ་དེ་སེམས་ཁམས་རིག་པའི་གི་རྣམ་གཞག་དེ་ནང་པའི་གི་གཞུང་ནས་དཔེ་ཕྱུག་པོ་ཞེ་པོ་ཅིག་སེམས་ཁམས་རིག་པའི་རྣམ་གཞག་དེ་ཨ་ནི་དཔེ་དེ་རྒྱས་པར་བསྟན་ཡ་དང་ཁ་གསལ་ཤོས་དེ་སྐབས་སུ་བབ་པ་ང་རང་ཚོ་ནང་པ་སངས་རྒྱས་པའི་གི་གཞུང་འདི་ནང་ལ་ཡིན་ཙང་དེའི་ནང་ལོགས་ལ་ཡ་ཨ་ནི་ཅིག་གི་སེམས་ཁམས་རིག་པའི་གི་རྣམ་གཞག་གང་གསུངས་པ་དེ་སོ་སོ་གི་ཉམས་ལེན་ལ་སྦྱར་ཅིག་སོ་སོའི་རྒྱུད་ལ་ད་རྟོགས་པ་ད་ཅིག་བློ་དེ་ག་ལེ་ག་ལེ་བཟང་རུ་བཏང་ཡ་ལ་ཡ། ཨོ་ངའི་རྒྱུད་ལ་འཁྲུལ་ཤེས་དེ་སྐྱེ་གི་འདུག་ངས་སྐད་ཆ་ཅིག་བཤད་པ་ཡིན་ན་ད་ངའི་སྣང་ཚད་གང་ག་བདེན་པ་མིན་པ་དང་སོ་སོ་རང་གི་སྣང་བ་ལ་ངེས་པ་མེད་པ་དང་། ཨོ་ད་ཅིག་སོ་སོ་རང་གི་རྒྱུད་ལ་འཁྲུལ་ཤེས་དང་ཐེ་ཚོམ་དང་ལུང་དེ་ནི་ག་ལེ་ག་ལེ་ཨ་ནི་ཉོན་མོངས་ཀྱི་ཕྱོགས་ལ་ཡང་ཉོན་མོངས་སྐྱེ་བའི་གི་ངོས་འཛིན་དང་། ཨོ་ད་དེ་འདྲའི་རིམ་གྱིས་རིམ་གྱིས་སྔོན་དུ་འགྲོ་ནས་ཨ་ནི་སོ་སོ་རང་གིས་རང་རྒྱུད་ལ་ཡང་བརྟག་དཔྱད་བྱས་བྱས་ད་ཐབས་ཤེས་བྱེད་ཐུབ་ཀྱི་རེད་བ། ཨོ་ད་དེ་འདྲའི་གི་ཐོག་ནས་ཨ་ནི་དཔེ་རླབས་ཆེན་པོ་བཅོམ་ལྡན་འདས་ལ་ཤེས་ནས་དད་པ་ཐོབ། ཨོ་ད་དེ་སློབ་སྦྱོང་བྱ་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་གསུང་ཡ་དེ་གནད་འགག་དེ་དེ་ལ་ཐུག་ཡོད་རེད། ད་ང་རང་ཚོ་མ་བཟོ་ན་ཁང་པ་གི་གཅིག་གི་ག་རེ་ཟེར་དགོས་རེད། ས་ཆ་གཅིག་ལ་འགྲོ་དགོས་ཀྱི་ཡོད་ན་དེའི་འགྲོ་ས་གི་ལམ་ཁ་དེ་ག་བ་ག་ས་ནས་ལམ་ཁ་མང་པོ་ཅིག་ཡོད་པ་ཤེས་སོང་ན་ཨ་ནི་དེ་ལ་བརྟེན་ནས་ཨ་ནི་ཁོ་མགྱོགས་ལམ་ཡིན་ནའི་འདྲ། ཨ་ནི་དཀའ་ཚེགས་མེད་པའི་ཐོག་ནས་སླེབས་ཐུབ་ཡག་གི་རེ་བ་ཡོད་རེད། གཅིག་ཁོ་ལམ་ཁ་གཅིག་པུ་མ་ཡིན་པར་ལམ་ཁ་མང་པོ་ཅིག་ཤེས་པ་ལ་དེ་ནང་བཞིན་བྱས་ནས་ཁང་པའི་གི་ནང་ལོགས་ག་བ་ག་ས་ལ་འཛུལ་ཡ་ལ་ལྡེ་མིག་དགོས་ཀྱི་ཡོད་རེད། དཔེར་ན་འགྲེམས་སྟོན་ཁང་འདྲ་པོ་ཅིག་ཡིན་ན་འགྲེམས་སྟོན་ཁང་ནང་ལོགས་ལ་ཡ་འགྲེམས་སྟོན་དེ་དང་དེ་ཁང་པ་རེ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 ་ལ་འགྲེམས་སྟོན་གྱི་ཅ་ལག་རེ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 ་ལྟ་ག་ཕྱིན་དུས་ཁོའི་ནང་ལོགས་ལ་ཡ་ཁང་པ་དེ་སྒོ་ཕྱེ་ཡ་གི་ལྡེ་མིག་དེ་མེད་ན་ང་ཚོས་དེའི་ནང་ལོགས་ལ་ལྟ་ཐུབ་ཀྱི་མ་རེད་བ། འོ་ད་དེ་ནང་བཞིན་བྱས་ནས་ང་རང་ཚོ་གི་ཉམས་ལེན་བྱེད་ཡ་ལ་ཡ་བསམ་བློ་བཏང་ཡ་ལ་བསམ་བློ་བཏང་ཡ་གི་ལྡེ་མིག་ནས་མ་སོང་ན་ཅ་ལག་ནས་མ་སོང་ན་དེ་ཨ་ནི་སློབ་སྦྱོང་ང་ཚོ་གཞུང་སློབ་སྦྱོང་བྱ་ཡ་གི་དེ་ལྡེ་མིག་དེ་རག་གི་ཡོད་རེད་བ། བྱས་ཙང་ལྡེ་མིག་དེ་དེ་ནས་ང་ཚོ་གི་ལྡེ་མིག་དེ་རག་བྱས་ལྡེ་མིག་གི་བེད་སྤྱོད་བྱེད་ས་སྒོ་ལྕགས་དེ་ང་ཚོ་སེམས་ལ་རེད། བྱས་ཙང་ལྡེ་མིག་འདི་འཁྱེར་བྱས་གསུང་རབ་རང་གི་རྣམ་གཞག་འདི་ང་རང་ཚོ་གི་སེམས་དེ་སྒོ་ལྕགས་བྱས་བྱས་ད་སེམས་ཀྱི་མདུད་པ་དེ་སྤྲོད་དགོས་ཀྱི་ཡོད་རེད། སེམས་འདི་སྒོ་ལྕགས་ལ་བཞག་གསུང་རབ་ཀྱི་དོན་གང་བཤད་པ་དེ་ལྡེ་མིག་ལ་བཞག་ད་ལྡེ་མིག་འདི་གི་སྒོ་ལྕགས་དེ་ཕྱེ་དགོས་ཀྱི་ཡོད་རེད། འོ་ད་ལྡེ་མིག་འདི་གི་སྒོ་ལྕགས་དེ་ཕྱེ་མ་ཐུབ་པ་བྱས་སྒོ་ལྕགས་དེ་ཁྲག་ཐག་ཆོད་བྱས་ལྡེ་མིག་འདི་ཡང་ལག་པ་ལ་ཉར་ཨ་ནི་བེད་སྤྱོད་མ་བཏང་ན་ད་དེ་ང་ཚོ་ཉམས་ལེན་མ་བྱས་ན་འོ་ད་དེ་གཅིག་པ་རེད་སོང་། འོ་ད་དེ་རེད། གནད་འགག་དེ་ཐུག་གི་ཡོད་རེད། 那接下来呢，我们就是要开始学习。那学习呢，对我们来说呢，是非常重要的一件事情。为什么呢？因为呢，尊者呢，再再的都告诉我们说呢，就是学习呢是非常重要的。为什么呢？因为我们号称是佛教徒，我们自称为是世尊的弟子之后呢，那我们就要对于了解世尊之后呢，然后才生起信心。那我们要如何能够对世尊能够了解世尊呢？那最主要呢，就是透由世尊所说的这些法，透由这些经教的内容呢，然后呢，了解了之后呢，然后才能够让我们对世尊呢生起信心。那特别是呢，就是世尊所讲的这些法类里面呢，就是透由世尊所讲的这些法，然后我们去学习之后呢，我们才能够慢慢的呢，可以了解到说世间一切法呢究竟的实相。那特别呢是关于说心的法类里面呢，那像心法的这些内容呢，那解释的最详细的呢，在所有的宗教里面呢，那也就是佛教呢是所讲的，是作为的浩瀚广博的。而且呢，我们透由就是对于心的法类的学习之后呢，那慢慢慢慢的呢，我们可以了解到说呢，我心里面呢，何时呢升起了所谓的错乱知，然后呢，何时升起了颠倒知，而且透由这些学习之后呢，我们会知道呢，我所见到的一切呢，不一定呢是真实的。那透由这种学习之后呢，然后更进一步呢，可以慢慢去认识到说我们心绪之中的烦恼。然后呢，我心绪之中呢，什么时候能够升起烦恼？那你能够很清楚了解到这些烦恼的所缘行相。所以呢，学习对我们来说呢是很重要的。就如同说呢，就是我们到一个目的地去呢，其实并不是只有一条路，那有非常多的道路呢，可以到达这个目的地。那这么多的道路里面呢，那如果说我们学习很广博的时候，那我自然而然呢，我就会有经验说，哦，到这个目的地呢，走这条路呢是捷径，那走哪一条路呢是最不辛苦，可以最舒服到达这个地方的。所以透由学习呢，也可以让我们了解到这些。那再举一个例子来说呢，就是比如说我们去博物馆的时候呢，那博物馆我们要去参观，就是很多东西的时候呢，它都是在一个一个的房间里面。那如果说我们没有钥匙的话呢，我们就没有办法打开这个房间的门。那房间的门呢，如果打不开的话呢，我们就没有办法参观里面的这些宝物。所以同样的呢，用这个来比喻呢，就是我的心呢，就像是锁一样，我的心就是有一个锁，一个枷锁呢，锁在那边。然后所学的这些经论呢，就像是钥匙一样，就是透由这个经论的钥匙呢，能够打开我心的枷锁。那重要的是呢，就是我们学习了之后呢，我们是要把这个法呢拿来用的，而不是说学了之后呢，只增长了很多的学识。那就如同说呢，我们的内心呢，这个枷锁本身呢就已经很厚重，非常的难以打开。那手上呢又有这个钥匙，但是你手上有钥匙呢，你又不去使用呢，就会变成这个样子。所以最主要是我们透由学习之后呢，然后要好好的呢用来用在我们自己的心绪之上。 ཨོ་ལགས་སོ། ཐུགས་རྗེ་ཆེ། ད་དེ་ནི་ད་བློ་རིག་ལ་ཡ། ཨོ་ལགས་སོ། ད་དེ་རྣམས་སོ་སོའི་དོན་ཡང་གསར་དུ་མི་སླུ་བའི་རིག་པ་ཚད་མའི་གི་མཚན་ཉིད། དབྱེ་ན་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་ཡོད། ད་ཚད་མའི་མཚན་ཉིད་ཟེར་ཡ་དེ་ལ་ཨ་ནི་ང་རང་ཚོ་ནམ་རྒྱུན་ཚད་མ་ཟེར་ཡ་དེ་རྣམ་གཞག་དེ་ཨ་ནི་ག་རེ་རེད་ཟེར་ན། ང་རང་ཚོ་ཨ་ནི་ག་རེ་ཟེར་དགོས་རེད། ཨོ་ད་ཡ། ད་དཔེར་ན་ཚད་མ་རྣམ་འགྲེལ་ལབ་ཀྱི་ཡོད་རེད། ཚད་མ་རྣམ་འགྲེལ་ལ་ཡ་ཚད་མ་ཟེར་ཡ་དེ་ནམ་རྒྱུན་བསྟན་བཅོས་ཚད་མ་རྣམ་འགྲེལ་ལ་ཚད་མ་ཟེར་ལབ་ཡ་དེ། ཚད་མ་ཞེས་པའི་ཚད་མ་རྣམ་འགྲེལ་ལ་ཚད་མ་ཟེར་ཡ་དེ། ཚད་མ་ཞེས་པའི་ཚད་མ་དེ་ཚད་མ་ཀུན་བཏུས། སློབ་དཔོན་ཕྱོགས་གླང་གིས་མཛད་པའི་ཚད་མ་ཀུན་བཏུས་ལ་ཡ་ཚད་མ་ཟེར་ལབ། དེ་འདྲའི་གི་ཚད་མའི་གི་ཚད་མ་ཀུན་བཏུས་ཀྱི་དགོངས་པ་ཕྱིན་ཅི་མ་ལོག་པར་འགྲེལ་བའམ། འོ་ད་དེའི་ཆ་ནས། ཨ་ནི་ཚད་མ་རྣམ་འགྲེལ། འོ་ད་འདུག་ཚུལ་གསུང་གི་ཡོད། བྱས་ཙང་ད་ང་རང་ཚོ་ད་དེ་འདྲའི་འདྲ་ཅིག་འོ་ད་འདུག་ཚུལ་རེད། ད་ཚད་མའི་གི་མཚན་ཉིད་དེ་གཙོ་བོ་ག་རེ་རེད་ཟེར་ན། ང་རང་ཚོ་དཔལ་ཆོས་ཀྱི་གྲགས་པའི་ཚད་མ་རྣམ་འགྲེལ་ནང་ལ་ཡ། ཨ་ནི་ནང་ཨ་ནི་ཚད་མ་བསླུ་མེད་ཅི་ཤེས་པ། མ་ཤེས་དོན་གྱི་གསལ་བྱེད་ཀྱང་ཟེར་བྱས། ཨ་ནི་ང་རང་ཚོ་ད་ཅིག་ཚད་མའི་གི་རྣམ་གཞག་ངོ་བོ་དེ་དཔལ་ཆོས་ཀྱི་གྲགས་པའི་གི་ཨ་ནི་ཚད་མའི་གསར་དུ་མི་སླུ་བའི་རིག་པ་ཚད་མའི་མཚན་ཉིད་ཡིན་ཟེར་ཡ་དེ། ད་ད་ལྟ་ང་རང་ཚོ་སྐབས་སུ་བབས་པའི་གཞུང་ལ་གསུངས་པ་རེད། གསར་དུ་མི་སླུ་བའི་རིག་པ་ཚད་མའི་མཚན་ཉིད་ཡིན་ཟེར་ཡ་ཁུངས་གཏུགས་ས་དེ་དཔལ་ཆོས་ཀྱི་གྲགས་པ་དང་། དེ་ག་ནང་བཞིན་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ལ་ཡ་ཁུངས་གཏུགས་བྱས། ཨ་ནི་ཚད་མ་བསླུ་མེད་ཅི་ཤེས་པ། མ་ཤེས་དོན་གྱི་གསལ་བྱེད་ཀྱང་ཟེར། ད་ཚད་མ་རྣམ་འགྲེལ་གྱི་གཞུང་དེ་དག་ལ་ཁུངས་གཏུགས་ནས་གསུང་གི་ཡོད། དེ་ཡིན་དུས་ཡང་ང་རང་ཚོ་དེ་ནང་ལ་གསར་དུ་མི་སླུ་བའི་རིག་པ་ཚད་མའི་མཚན་ཉིད་ཡིན་ཟེར་དུས་སྐབས་སུ་བབས་པ་མཛད་པ་པོ་ཁོ་རང་མཁས་པའི་དབང་པོ་ཁོ་རང་རང་གིས་བཟོས་གསར་བཟོ་དང་དེ་འདྲས་མ་རེད། འོ་དེ་རྒྱ་གར་མཁས་པའི་གི་གཞུང་ནང་ལ་ཡང་འོ་ད་ཁུངས་གཏུགས་ཀྱི་ཡོད་རེད། འོ་དེ་འདྲས་རེད། 那接下来呢，我们就看到第64页，就是关于量非量知的这个地方。那一开始呢，我们就讲到说呢，心不欺诳的了知呢是量的性相。那量做分类的话呢，就是可以分为现量和比量这两者。那我们一般在讲说量的时候呢，就是在不同的地方呢，量是有不同的解释。像我们在说释量论的时候呢，那释量论里面所讲的这个量呢，所指的量呢，指的是集量论。就是法称论师所造的释量论呢，释量论所解释的这个量呢，解的是陈那菩萨所造的集量论。那也就是说呢，释量论的意思就是说，法称论师呢，他毫无颠倒，没有任何错误的呢去解释集量论呢，所以称之为是释量论。那我们在讲述说心不欺诳的了知呢，是量的性相，其实最主要呢，就是出自于法称论师呢，他所造的释量论的解释里面，或者说呢，出自于陈那菩萨呢所讲的集量论。所以在这边呢，讲到说心不欺诳的了知呢，意思就是说，作者呢，他就是我们现在看的心类学的这个作者呢，他在写到说心不欺诳的了知呢，是量的性相的时候呢，并不是说他自己去捏造出来的，而是呢，他最主要的依据呢，就是依着陈那菩萨的集量论以及法称的释量论呢，然后而写出心不欺诳的了知呢，是量的性相，就是以印度的大德呢所做的论著呢，然后作为他的一个依据的地方。 འོ་ད་དེ་རེད། ད་དེ་ནས་གསར་དུ་མི་སླུ་བའི་རིག་པ་ཚད་མའི་མཚན་ཉིད་བྱས། དབྱེ་ན་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་ཡོད། ད་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ། མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་ཟེར་ཡ་དེ། ད་ཁ་སང་མ་གཞི་གསར་དུ་མི་སླུ་བའི་རིག་པ་ཚད་མའི་མཚན་ཉིད་ཀྱི་དེ་ལ་ཡང་རྣམ་གཅོད་ཀྱི་དགོས་པ་དང་ཡོངས་གཅོད་ཀྱི་དགོས་པ་ཟེར་ཡ་དེ་ཁ་སང་སྔོན་མ་ཡི་གེ་སྒང་ལ་ཅིག་བཤད་ཚར་ཡིན་བསམ་སོང་། བློ་རིག་བདུན་གྱི་སྐབས་སུ་ཨ་ནི་ཅིག་ཞུས་ཚར་ཡིན་བསམ་སོང་། ད་དེ་ཡིན་དུས་ད་ཡང་ཡང་བསྐྱར་སྐོར་ར་བརྒྱབ་ནས་མང་པོ་ཞུ་མི་དགོས་ཡ་བྱས། ད་རེད་བ། ད་དེ་ནི་ཚད་མའི་གི་མཚན་ཉིད་ལ་དབྱེ་ན་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་ཡོད་གཉིས་ཡོད། ད་ཁོ་རང་གི་ངོ་བོའི་སྒོ་ནས་བཤད་པ་ཡིན་ན་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་ཡོད་ཟེར་ལབ་རེད། ད་དེ་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་ཡོད་ཟེར་ཡ་དེ་གོ་རྒྱུ་གནད་འགག་ཅིག་ཡོད་རེད། བསམ་བློ་དེ་འདྲས་བཏང་ན་འགྲིག་གི་ཡོད་རེད། ཁ་སང་ང་རང་ཚོ་རང་མཚན་གཟུང་ཡུལ་དུ་བྱས་པའི་གི་རྟོག་པ། ཨ་ནི་སྤྱི་མཚན་གཟུང་ཡུལ་དུ་བྱས་པའི་གི་ཨ་ནི། ཁ་ཚ་རང་མཚན་གཟུང་ཡུལ་དུ་བྱས་པའི་མངོན་སུམ་རྟོག་མེད། དེ་ག་ནང་བཞིན་སྤྱི་མཚན་གཟུང་ཡུལ་དུ་བྱས་པའི་རྟོག་པ་ཟེར་ལབ་པ་ཡིན་པ་ཞུས་སོང་ང་། འོ་ད་དེ་ག་ནང་བཞིན་བྱས་བྱས་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་ཟེར་ཡ་དེ། ཚད་མ་ཟེར་མཁན་དེ་ཡུལ་གསར་དུ་རྟོགས་པ་ཅིག་དགོས་ཀྱི་ཡོད་རེད། ཡུལ་གསར་དུ་རྟོགས་པ་ཅིག་དགོས་ཀྱི་ཡོད་པ་ཡིན་ཙང་ཚད་མ་ལ་ཁ་སང་སྔོན་མ་ལབ་པ་ནང་བཞིན་གཞལ་བྱ་ལ་རང་མཚན་དང་ཡུལ་གཞལ་བྱ་ལ་རང་མཚན་དང་སྤྱི་མཚན་གཉིས་ཡོད་པ་ཡིན་ཙང་། རང་མཚན་སྣང་ཡུལ་དུ་བྱེད་པའི་གི་ཚད་མ་དེ་ལ་ག་རེ་རེད་ཟེར་ན་མངོན་སུམ་གྱི་ཚད་མ་དང་། སྤྱི་མཚན་སྣང་ཡུལ་དུ་བྱེད་པའི་ཚད་མ་དེ་ལ་ཨ་ནི་ག་རེ་རེད་ཟེར་ན། འོ་ཨ་ནི་རྗེས་སུ་དཔག་པའི་ཚད་མ་རེད་ཟེར། འོ་ད་ཁོ་དེ་ཡུལ་གྱི་ཐོག་ནས་ཡུལ་ཅན་གྱི་ངོ་སྤྲོད་བྱེད་ཀྱི་ཡོད་རེད། ཡུལ་ལ་ཡ་རང་མཚན་དང་སྤྱི་མཚན་གཉིས། ཡུལ་ལ་རང་མཚན་དང་སྤྱི་མཚན་གཉིས་ཟེར་ཡ་གཉིས་ལ་བརྟེན་ནས་ཡུལ་ཅན་ལ་ཡ་ཨ་ནི་རང་མཚན་དང་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ། ཁ་སང་ང་ཚོ་རྟོག་པ་དང་རྟོག་མེད་ཀྱི་ཤེས་པ་ཟེར་ཡ་དང་རྟོག་པ་དང་མངོན་སུམ་ཤེས་པ་ཟེར་ཡ་དེ་ཡུལ་དོན་སྤྱི་སྣང་ཡུལ་དུ་སྤྱི་མཚན་སྣང་ཡུལ་དུ་བྱས་པའི་ཆ་ནས་རྟོག་མེད་དང་། ཁ་ཚ་རྟོག་པ་དང་ཨ་ནི་རང་མཚན་སྣང་ཡུལ་དུ་བྱས་པའི་ཆ་ནས་རྟོག་མེད་ཀྱི་ཤེས་པ་ཟེར་བྱས་ཏེ་རྟོག་པ་དང་རྟོག་མེད་ཤེས་པ་ཟེར་ཡ་དེ་ཡུལ་གྱི་ཐོག་ནས་ཡང་སྐད་ཆ་བཤད་ཡ་ཅིག་འགྲེལ་བཤད་རྒྱབ་ས་ཅིག་འགྲེལ་བཤད་རྒྱབ་ཡ་ཅིག་འདུག་བ། འོ་ད་དེ་ནང་བཞིན་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་པོ་དེ་ཡང་གཞལ་བྱའི་སྒོ་ནས་ཡུལ་གྱི་སྒོ་ནས་ཨ་ནི་ཡུལ་ཅན་གཉིས་ཀྱི་གོ་བ་རྒྱབ་སྟངས་ཅིག་གསུང་གི་ཡོད་རེད། 那关于呢，就是我们在讲说心不欺诳的了知呢，是量的性相。那其实在解释这个量的性相的时候呢，其实也会讲到说，心不欺诳的了知呢，它所要遮止的呢是遮止什么？它所要成立的呢是成立什么？那这个呢，就是之前我们在讲到说，就是现量的时候呢，现前支的时候呢，就是提到现前支讲到现量的时候呢，就有提过。所以到这边呢，我们就不再一而再、再而三的解释，不然的话呢，就是时间呢可能会不够。那我们接下来呢，就看到说呢，就是所谓的量呢，什么叫做称为量？就是呢，它对于呢它的境呢是能够新证得的这种了知呢，称之为量。所谓的新证得，就是之前没有证得到，那现在从来没有证得、新证得的这一种呢，然后称为是新的这种证得，就是新旧的这个新。那这是一种解释的方式。那这边呢提到说分类有两种，就提到说现量和比量。那这个地方呢，就如同我们之前呢在讲到说三种分类的时候呢，有提到说呢，就是以共相呢为所取境的呢，称之为是分别。那以自相呢为所取境的呢，叫做无分别。那这个呢，就是提到说呢，就是量呢，就是境呢有两种的缘故，或者说所量呢有两种的缘故。那所量有二，那这两种呢，就是提到说所量呢分为就是共相以及自相这两者。那既然呢所量的境呢，就是有共相跟自相这两者，所以同样呢，能够证得这个所量的有境呢，也可以分为两者。那分为这两者呢，就是能够证得自相的呢，称之为是现量；那能够证得共相的呢，称之为是比量。那这个呢，就如同我们在上面之前呢讲到说三种分类的时候呢，就是以共相呢为所取境的，这个叫做分别；那以自相为所取境的呢是无分别，就类似这种的分类方法，就是透由它的境呢，因为有两种不同的境，所以能够证得的它的量呢也有两种不同的量。 ཨོ་ད་དེ་རེད། ད་ལགས་སོ། ཡ། མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་ཟེར་ལབ་སོང་ང་། ཇི་ལྟར་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་ཟེར་དུས་ད་ཞུས་ཚར་རེད། ཡང་བསྐྱར་སྐོར་ར་བརྒྱབ་དེ་རེད། མངོན་སུམ་གྱི་ཚད་མ་ཟེར་དུས་ནམ་རྒྱུན་ང་ཚོ་བསྡུས་གྲྭའི་ནང་ལ་འགྲེལ་བཤད་བརྒྱབ་དུས་ག་རེ་ཟེར་ན། མངོན་སུམ་ཚད་མ་ཟེར་དུས་གོ་བ་དང་སྦྱར་ནས་མ་གཙོ་བོ་མ་ཡིན་པ་བྱས། ཁོ་དོན་དག་ངོ་བོ་དེ་ཁོ་རོབ་ཙམ་ཅིག་བཤད་ཡ་གི་ཆེད་དུ་མངོན་སུམ་ཚད་མ་ཟེར་དུས་མངོན་སུམ་ཡིན་ངེས་ཚད་མ་ཡིན་ངེས་ཅིག་ལ་མངོན་སུམ་ཚད་མ་ཟེར་གི་རེད། རྗེས་སུ་དཔག་པའི་ཚད་མ་ཡིན་ཟེར་དུས་རྗེས་དཔག་ཡིན་ངེས་ཚད་མ་ཡིན་ངེས་དེ་ལ་རྗེས་སུ་དཔག་པའི་ཚད་མ་ཟེར་གི་རེད་ཟེར་ཡ་ཅིག་མ་གཏོགས་གསུང་གི་ཡོད་མ་རེད། རེད་སོང་ང་། བྱས་ཙང་ད་ཡིན་ན་ཡང་ནི་མངོན་སུམ་གྱི་ཚད་མ་ཟེར་ཡས་དེ་རང་མཚན་སྣང་ཡུལ་དུ་བྱས་པའི་མངོན་སུམ་གྱི་ཚད་མ་ཟེར་ཡ་ད་ག་རང་གི་སྟེང་ནས་ཁོས་ཀྱི་ག་རེ་གོ་བ་ཡིན་དགོས་པ་རེད་ཟེར་ན། རྟོག་པ་དང་འདྲེས་ཤིང་མ་འཁྲུལ་བ་ཡིན་དགོས་ཀྱི་ཡོད་པ། རྟོག་པ་དང་བྲལ་བ་ཅིག་དགོས་ཀྱི་ཡོད་པ། རང་མཚན་སྣང་ཡུལ་དུ་བྱས་པ་ལབ་རེད་པ། རང་མཚན་གསལ་བར་སྣང་བ། རང་མཚན་སྣང་ཡུལ་དུ་བྱས་པ་ཟེར་དུས་རང་མཚན་གསལ་བར་སྣང་བའི་གི་ཚད་མ་ལབ་ཀྱི་ཡོད་རེད། བྱས་ཙང་རང་མཚན་གསལ་བར་སྣང་བའི་ཚད་མ་ཟེར་དུས་རྟོག་པ་དང་བྲལ་བ་ཟེར་ན་ད་ག་རང་གི་གོ་འགྲོ་གི་ཡོད་རེད་བ། རྟོག་པ་དང་བྲལ་བ་དང་འཁྲུལ་ཨ་ནི་འོ་ད་རྟོག་པ་དང་འདྲེས་ཤིང་མ་འཁྲུལ་བ། འོ་ད་དེ་འདྲའི་གི་ཨ་ནི་ཚད་མ་ཟེར་བ་དེ་འོ་ད་ད་ག་རང་གི་མ་འཁྲུལ་བའི་གི་ཨ་ནི་དངོས་གཅིག་ལ་ཡ་འོ་ལ་མངོན་སུམ་གྱི་ཚད་མ། ཨ་ནི་རང་མཚན་སྣང་ཡུལ་དུ་བྱས་པ་ཟེར་ག་དང་དུས་ཁོ་རྟོག་པ་མ་ཡིན་པ་རང་མཚན་ཡུལ་དུ་བྱས་པའི་ཆ་ནས་ཁྱབ་པ་ཅིག་གྲུབ་ཀྱི་ཡོད་རེད། གསལ་བར་སྣང་བ་ཞེས་པ་དེ་གི་དོན་སྤྱི་དང་མ་འབྲེལ་བ་གི་རྟོག་པ་ཕར་ཕུད་ཀྱི་ཡོད་དུས་ད་དེའི་ཆ་ནས་མངོན་སུམ་གྱི་ཚད་མའི་གི་གོ་བ་ཅིག་ལེན་ཐུབ་ཀྱི་ཡོད་རེད། སྤྱི་མཚན་གཟུང་ཡུལ་དུ་བྱས་པ་ཟེར་དུས་སྤྱི་མཚན་ཟེར་ཡས་དེ་གཟུང་ཡུལ་དུ་བྱས་པ་ཟེར་དུས་དོན་སྤྱི་ན་གཟུང་ཡུལ་དུ་བྱས་པ་ཟེར་དགོས་རེད། དོན་སྤྱི་གཟུང་ཡུལ་དུ་བྱེད་མཁན་དེ་ལ་ད་ད་ག་རང་རྟོག་མེད་ཀྱི་ཤེས་པ་ལ་དོན་སྤྱི་འགྲོ་ས་ཁོ་རང་ཡོད་མ་རེད། དེའི་ཐོག་ནས་ཨ་ནི་མེད་པ་ཡིན་ཙང་ཁོ་གཟུང་ཡུལ་དུ་བྱས་པ་དོན་སྤྱི་དང་འབྲེལ་བའི་སྒོ་ནས་ཡུལ་སྣང་བ་དེ་ལ་ཨ་ནི་ཚད་མ་དེ་ལ་ཨ་ནི་ཁོ་རྟོག་པ་དང་རྟོག་མེད་གཉིས་ཀྱི་ནང་ནས་རྟོག་མེད་ཀྱི་ཤེས་པ་འགྲོ་ས་མེད་པ་ཡིན་ཙང་ད་རྟོག་པ་མ་གཏོགས་ལྷག་ཡོད་མ་རེད། རྟོག་པ་ཡིན་པ་གང་ཞིག་ལ་ཨ་ནི་ཡུལ་གསར་དུ་རྟོགས་པ་ཚད་མ་གཅིག་ལ་ཨ་ནི་ཁོ་རྗེས་དཔག་ཚད་མ་འོ་ད་དེ་ལབ་ཀྱི་ཡོད་རེད། བྱས་ཙང་ད་དེ་ཡིན་དུས་དེའི་ཐོག་ནས་འོ་ད་དེ་འདྲའི་ཅིག་གི་ཐོག་ནས་བསམ་བློ་དགོངས་པ་བཞེས་ན་ཨ་ནི་ཡང་གོ་བ་དང་སྦྱར་ནས་ཨ་ནི་ཏོག་ཙམ་ཕན་ཐོགས་ཆེ་ཡ་ཡོད་ཀྱི་རེད་བསམ་གྱི་འདུག། 那这边呢，就提到呢，就是量呢可以分为就是现量呢，还有比量这两种。那在讲到说现量跟比量的时候呢，就是虽然说之前已经讲过了，那就是我们在解释的话呢，就提到说现量呢，像以心类学的部分呢，在解释现量跟比量的时候呢，大部分呢就是只讲述说它的体性。那用最容易理解的方式呢，就是它既是现前又是量的呢，称之为是现量。那它是比度呢，又是量的呢，称之为是比量。那这是呢最好的理解的方式。但是呢，如果说我们要稍微呢去理解它的含义的时候呢，那自然呢就讲到说呢，就是凡是所谓的现量呢，它一定是以自相为所取境，而且呢是心，然后无分别、不错乱的这种了知呢，称之为是现量。那既然讲到说呢，它是呢，就是对于自相呢能够清晰显现的话呢，自然而然就去除掉了它是分别。为什么呢？因为凡是它对于自相呢能够清晰显现的话，就表示说呢，它一定呢是不掺杂着异共相。既然不掺杂异共相的时候呢，它就一定呢不会是属于分别智，所以它一定呢是属于无分别。所以我们在讲的就是说，以自相为所取境的心无分别、不错乱的认知呢，透由这个地方呢去了解现量的话呢，我们能够更清楚地了解到说现量呢它的意思是什么。那同样的呢，我们在了解到比量的时候呢，就是以异共相呢为所取境，或者说呢它是掺杂着它的显现呢是掺杂着异共相的这种方式呢，那这个呢就一定呢会是属于比度，就是心的这种以异共相为所取境，心的这种分别呢，就是属于比度。所以就是透由这种方式呢，我们也可以了解到更清楚了解到所谓的现量呢跟比量，它们二者之间的差别呢到底在哪里？ ཨོ་ད་དེ། ད་ཚད་མ་ཟེར་ཡས་དེ་སྤྱིར་བཏང་སཾ་སྐྲྀ་ཏ་སྐད་ལ་ཡ་སཾ་སྐྲྀ་ཏ་སྐད་ལ་ཡ་པར་མ་ན་ཟེར་ལབ་དགོས་རེད། པར་མ་ན། ད་པར་མ་ན་ཟེར་ལབ་དགོས་རེད། ཁ་ཤས་པྲ་མ་ན་ཟེར་ཟེར་དགོས་རེད། ད་ཀློག་སྟངས་ལ་པར་མ་ན་ཟེར་ཀློག་དགོས་རེད། ཀློག་དགོས་རེད་ཟེར་གྱི་འདུག་བྱས་ཙང་ད་པར་མ་ན་ཟེར་ལབ་དུས་པར་ཞེས་པ་འདི་གིས་པར་བྱས། པར་མ་ན། པར་མ་ན། པར་མ་ན་ཟེར་ལབ་དུས་པར་ཞེས་པ་འདི་གིས་ག་རེ་གོ་གི་ཡོད་རེད་ཟེར་ན། དང་པོ་གོ་གི་ཡོད་རེད། པར་ཞེས་པ་དེ་སཾ་སྐྲྀཏ་ཀྱི་དོན་དག་འདི་དང་པོ་ལ་དོན་དུ་འགྲོ་གི་ཡོད་རེད། དེ་ནས་པར་མ་ན། པར་མ་ན་ཟེར་ལབ་རོ། མ་ན་ཟེར་དེ་པར་མ་ན་ཟེར་དེ་པར་མ་ན་ཟེར་དེ་པར་མ་ན་ཟེར་དེ་མ་ན་ཟེར་དེ་མཇལ་བ་རྟོགས་པ་ལ་གོ་གི་ཡོད་རེད། བྱས་ཙང་པར་ཞེས་པ་དེ་དང་པོ་ལ་འཇུག་མ་ན་ཞེས་པ་དེ་མཇལ་བ་འཇུག་མཇལ་བ་ཟེར་དུས་རྟོགས་པ་ལ་འཇུག་བྱས་ཙང་ད་ཁོ་གཉིས་གཉིས་མཉམ་དུ་བསྡོམས་པའི་གི་དང་པོ་མཇལ་བ་ཟེར་བ། དང་པོ་མཇལ་བ་ཟེར་དུས་དང་པོ་ཞེས་པ་དེ་ཐོག་མ་མཇལ་བ་དེ་གསར་དུ་ཟེར་བ་རེད་བ། བྱས་ཙང་མཇལ་བ་ཟེར་དུས་རྟོགས་པ་རེད་བ། ད་གསར་དུ་རྟོགས་པ། འོ་ད་ཚད་མ་ཟེར་མཁན་དེ་ཡུལ་གསར་དུ་རྟོགས་པ་ཅིག་རེད། ཡུལ་རྟོགས་པ་དེ་ཡང་གསར་དུ་རྟོགས་པ་ཅིག་རེད། འོ་ད་གོ་བ་དེ་དེའི་སྟེང་ནས་སྐད་དོད་ཀྱི་ཐོག་ནས་ཨ་ནི་དེ་ཚད་མའི་གི་སྐད་དོད་ཁོ་རང་གི་ཐོག་ནས་འདུག་སེ་གསུང་གི་ཡོད་རེད། 那至于量呢，就是以藏文来说呢，叫做ཚད་མ。那ཚད་མ呢，就是梵文直接翻过来的时候呢，叫做pramāṇa。那有一些呢是讲说是念作pramāṇa，但是呢，正确的读音呢，他们是说应该是念pramāṇa。那这个呢是梵文的读音。那pramāṇa它本身呢，如果说把它解释的意思呢，我们在讲pa的时候呢，提到是第一的意思，第一次的这个第一。那māṇa呢，就后面那个māṇa呢，是提到说呢，就是见到或者说看到或者说证得的这种意思。所以呢，pramāṇa呢，直接用意思来解释的时候呢，就叫做最初见到或是最初证得的呢，这个呢称之为量，就是pramāṇa它的意思。那直接翻译成藏文呢就是ཚད་མ，那中文呢就是直接讲到这个叫做量。 ཨོ་ད་དེ་རེད་ད། ཨ་ཡ། ད་པར་མ་ན་ཟེར་དུས་ཨ། ད་དེའི་འགྲེལ་བཤད་རྒྱབ་སྟངས་དེ་ཚད་མའི་སྐད་དོད་ཀྱི་འགྲེལ་བཤད་རྒྱབ་སྟངས་དེ་ད་འདི་ག་རེ་རེད་ཟེར་ན། རང་རྒྱུད་པ་མན་ཆད་ཀྱི་འགྲེལ་བཤད་རྒྱབ་སྟངས་དེ་རེད། རེད་སོང་ཨ། རང་རྒྱུད་པའི་མན་ཆད་ཀྱི་འགྲེལ་བཤད་རྒྱབ་པས་ག་རེ་རྒྱབ་དགོས་རེད་ཟེར་ན། པར་ཞེས་པ་དེ་དང་པོ་ལ་འཇུག་མ་ན་ཟེར་བ་དེ་མཇལ་བ་འཇུག་དང་པོ་མཇལ་བ་ཞེས་པའི་དོན་དེ་ལ་ཚད་མ་ཟེར་ཡས་དེ་ཡུལ་གསར་དུ་རྟོགས་པ་ཅིག་གོ་གི་རེད། འོ་ད་དེ་གསུང་གི་ཡོད་རེད། ད་ཐལ་འགྱུར་བ་གིས་འདྲ་གི་ཡོད་མ་རེད། ཐལ་འགྱུར་བས་ཀྱིས་པར་ཞེས་པ་དེ་དང་པོ་མ་ཡིན་པ་བྱས་རབ་དང་མཆོག་ལ་འཇུག་ཡག་པོ། ལེགས་པ་ལ་འཇུག་མཆོག་ལ། དེ་ཙང་དང་པོ་མཇལ་བ་ཞེས་པ་དེ་དང་པོ་ལ་དོན་དང་དང་པོའི་དོན་དུ་མ་བཀྲལ་བར། ཨ་ནི་པར་ཞེས་པ་དེ་ལེགས་པའམ་མཆོག་ལ་འཇུག་མཆོག་ཏུ་མཇལ་བ། རབ་ཏུ་མཇལ་བ། རབ་ཏུ་མཇལ་བ་དང་མཆོག་ཏུ་མཇལ་བ་ཟེར་ཡས་དེ་ད་ལེགས་པར་མཇལ་བ་ཡག་པོ་རྟོགས་པ་ཟེར་ཡས་འདྲ་ཅིག་རེད་བ། འོ་ད་དེ་ཟེར་དགོས། འདི་ཟེར་དུས་འདི་གི་ཐལ་འགྱུར་བའི་འདི་གི་སྤྲོད་སྟངས་གོ་བ་འདི་གི་ཐོག་ནས་ཚད་མ་ཡིན་ན་ཡིན་གཅིག་མིན་གཅིག་ཡུལ་གསར་དུ་རྟོགས་པ་གཅིག་པོ་ཡིན་དགོས་ཀྱི་ཡོད་མ་རེད། བཅད་ཤེས་དང་ཚད་མ་གཉིས་འདི་བཅད་ཤེས་ཡིན་ན་ཚད་མ་ཡིན་པས་ཁྱབ་ལབ་དགོས་པ་རེད། བྱས་ཙང་ཐལ་འགྱུར་བའི་གི་བཅད་ཤེས་གང་ག་ཚད་མ་ཡིན། ག་རེ་ཟེར་ན་ཚད་མའི་སྐད་དོད་ལ་པར་ཞེས་པ་དེ་དང་པོ་མཇལ་བ་ལ་ཟེར་གི་ཡོད་མ་རེད། མཆོག་ཏུ་མཇལ་བ་ལ་ཟེར། མཆོག་ཏུ་མཇལ་བ་ཟེར་དུས་བཅད་ཤེས་དེ་ཚོ་གང་ག་མཆོག་ཏུ་མཇལ་བའམ་རབ་ཏུ་མཇལ་བ་དེ་ཆགས་ཀྱི་ཡོད་རེད་པ། དེ་ཡིན་དུས་བཅད་ཤེས་ཡིན་ན་ཚད་མ་ཡིན་པས་ཁྱབ། འོ་ད་འདི་གསུང་གི་ཡོད། བྱས་ཙང་། ཨ་ཡ། བྱས་ཙང་ཨ་ནི་དེ་ཡིན་དུས་ཨ་ནི་ཚད་མའི་སློབ་དཔོན་ག་ས་ཐལ་འགྱུར་བའི་གི་ཨ་ནི་སྐད་དོད་དེ་ལ་ཡ་རབ་བམ་མཆོག་ཏུ་མཇལ་བའི་སྐད་དོད་ལ་འགྲེལ་བཤད་བརྒྱབ་པའི་ཐོག་ནས་ཨ་ནི་ཁོ་ཚད་མ་དང་ཚད་མའི་འཇོག་སྟངས་འདི་དང་རང་རྒྱུད་པ་མན་ཆད་ཀྱི་ཚད་མའི་འཇོག་སྟངས་འདི་ཁག་ཁག་བྱེད་དགོས། ད་ལྟ་གང་ལ་ཡ་ང་རང་ཚོ་རང་རྒྱུད་པ་མན་ཆད་ཀྱི་འགྲེལ་བཤད་སྔ་མའི་དབང་དུ་བྱས་པ་ཡིན་ན་ཚད་མ་ཞེས་པ་དེ་ཡུལ་གསར་དུ་རྟོགས་པ་ལ་སྦྱར་དུས་བཅད་ཤེས་དང་ཚད་མ་གཉིས་འགལ་བ་བཞག་དགོས་རེད། རེད་སོང་ཨ། འོ་དེ་རེད། 那我们在这里呢，就提到说呢，梵文呢，如果是在解释pramāṇa呢，是用就是最初见到或是最初证得来解释的这种方式呢，是始于四部宗义里面呢，就是自续派以下呢，全部呢都是以这种方式呢做承许，也是承许到说呢，凡是量呢，它就一定要是最初见到或是最初证得的这种呢，才称之为是量。那对于应成派来说呢，应成派他并不是这样去解释的。他在解释pa这个字的时候呢，他并不用最初去做解释，而是他把pa呢解释为是妙善，或者说是殊胜。所以呢，在解释pramāṇa这个字的时候呢，他就解释为是胜妙见得，胜妙见得，或者说呢殊胜见得，就是善妙证得或是殊胜证得的意思。三妙见道或是殊胜见道。为什么会这个样子呢？就是以应成派来说呢，凡是再觉支呢，一定是属于量，因为再觉支呢，它也是能够殊胜证得到净，它也是能够三妙证得到净。所以呢，以应成派来说呢，它是承许凡是再觉支呢，一定是量，因为呢，它都能够证得到净的缘故。但是呢，以自续派以下呢，如果他把bar这个字呢解释为第一，就是初见道或是初证得的话呢，那再觉支跟量二者呢就是相违。但是以应成派来说呢，再觉支呢是一定呢是遍于量的，遍是量的。 འོ་ད་དེ་རེད། བྱས་ཙང་ད་ཚད་མའི་བསྐལ་དོན་གྱི་འགྲེལ་བཤད་རྒྱབ་སྟངས་གཅིག་འདྲ་མ་སོང་ཨ། འོ་ད་འདི་ནང་ནས་གནད་འགག་གཅིག་ངས་གོ་ཡ་གཅིག་དེ་རེད། ད་འདི་ནང་ནས་ལགས་སོ། ཚད་མའི་བསྐལ་དོན་ལ། བྱས་ཙང་ད་ལྟ་ང་རང་ཚོ་ཚད་མ་རྣམ་འགྲེལ་ལས་གསུངས་པ་འདི་ཚད་མའི་བསྐལ་དོན་དང་པོའི་དབང་དུ་བྱས་ནས་ཨ་ནི་གསུང་གི་ཡོད་རེད། ཚད་མ་རྣམ་འགྲེལ་ནང་ལ་ཡང་ཚད་མ་བསླུ་མེད་ཅེས་བཤད་པ་མ་ཤེས་དོན་གྱི་སེལ་བྱེད་ཀྱང་ཟེར་ཡ་དང་། ད་ག་ནང་བཞིན་ད་ལྟ་ང་ཚོ་སྐབས་སུ་བབ་པ། ཨ་ནི་ག་རེ་རེད་ཟེར་ན་གསར་དུ་མི་བསླུ་བའི་རིག་པ་ཚད་མའི་མཚན་ཉིད་ཡིན་ཟེར་ཡ་ཞིག་འདུག་འོ་ད་དེ་ཚོ་གང་ག་དེ་དང་བསྟུན་ནས་ཨ་ནི་གསུང་གི་ཡོད་རེད། འོ་དེ་གཅིག་འོ་ད་ཡང་འོ་དེ་འདྲས་གཅིག་རེད། དེ་ཡིན་དུས་ཨ་ནི་ག་རེ་རེད་ཟེར་ན་ཚད་མའི་མཚན་ཉིད་ལ་ཡང་ཨ་ནི་གསར་དུ་བཤད་པ་དེ་གི་བཅད་ཤེས་ཚད་མ་ཡིན་པ་གཅོད། མི་གཅོད་ཀྱི་རེད། མི་བསླུ་བ་ཞེས་པའི་དེ་ཡིད་དཔྱོད་ཚད་མ་ཡིན་པ་གཅོད། དེ་ག་ནང་བཞིན་ལོག་ཤེས། ག་ད་དེ་མི་ཡིད་དཔྱོད་དང་ལོག་ཤེས་རྣམས་ཚད་མ་ཡིན་པ་གཅོད་ཀྱི་ཡོད་རེད། རིག་པ་ཞེས་པའི་གི་ཨ་ནི་དབང་པོ་གཟུགས་ཅན་པ་ཚད་མ་ཡིན་པ་གཅོད་ཟེར། འོ་ད་དེ་གསུང་གི་ཡོད་རེད། 那所以呢，我们在这里讲到说，就是我们目前呢在这里看到呢，就是心不欺诳的了知呢，最主要呢是出自于释量论的缘故呢，所以呢，那它是属于自续派以下的见解嘛，所以这边呢就讲到说呢，凡是再觉支呢，它跟量呢就一定会是属于相违，因为呢，就是透由这种就是梵文呢直接翻译过来的解释呢，就是自续派以上跟应成呢是属于不同的承许的缘故。所以在这里呢，我们看到呢，就是凡是量呢，它一定是承许到说呢是属于心不欺诳的了知，就是最主要呢就是依据着释量论里面呢来做解释。所以呢，我们在讲到心的时候呢，就是提到说心不欺诳的了知的时候呢，是量的性相的时候呢，讲到心的时候呢，自然就排除了再觉支呢是量的这一点。那在讲述到不欺诳的时候呢，那就排除了就是伺察意呢，还有像是颠倒支呢，它是属于量的这一点。那关于了知呢，我们上一堂课有讲到，就是提到说呢，就是俱舍根呢是量的这一点，就是把这几点都排除呢，它是量。 འོ་ད་དེ་རེད་ད། ཡ། ད་དེ་ནང་ནས་བྱེ་བྲག་སྨྲ་བའི་གི་ཡང་ཚད་མ་གི་འདོད་ཚུལ་དམིགས་བསལ་གྱི་མི་འདྲ་བ་ཅིག་ཡོད་རེད། ག་རེ་མི་འདྲ་བ་ཡོད་རེད་ཟེར་ལབ་ན། བྱེ་བྲག་སྨྲ་བའི་གི་ཚད་མ་ཟེར་ཡ་དེ་ལ་ཡིན་གཅིག་མིན་གཅིག་ཤེས་པ་མ་ཡིན་ངེས་ཀྱི་ཚད་མ་ཅིག་བཞག་གི་ཡོད་རེད། དཔེར་ན་ག་རེ་ཟེར་ན་ང་རང་ཚོ་མིག་དབང་གཟུགས་ཅན་པ། མིག་དབང་གཟུགས་ཅན་པ་གི་གཟུགས་རྟོགས་པ་ཅིག་བཞག་གི་ཡོད་རེད། མིག་དབང་གཟུགས་ཅན་པ་གི་ཨ་ནི་གཟུགས་རྟོགས་པ་ཅིག་བཞག་གི་ཡོད་རེད། མདོ་སྡེ་པ་ནས་བཟུང་སྟེ་ཐལ་འགྱུར་བ་བར་དུ་ཨ་ནི་ག་རེ་རེད་ཟེར་ན་མིག་དབང་གཟུགས་ཅན་པ་གི་གཟུགས་རྟོགས་པ་ཡོད་མ་རེད། མིན་སུ་ག་རེ་རེད་ཟེར་ན་ང་རང་ཚོ་ཁ་སང་སྔས་མ་ལབ་པ་ནང་བཞིན་ཡུལ་ཅན་ཟེར་དུས་ཡུལ་ཅན་དེ་ལ་རྗོད་བྱེད་ཀྱི་སྒྲ་བློ་སྐྱེས་བུ་ཟེར་དུས་ཡུལ་ཡུལ་དུ་བྱེད་མཁན་གྱི་ཡུལ་ཅན་དེ་ལ་རྗོད་བྱེད་ཀྱི་སྒྲ་དང་སྐྱེས་བུ་བློ་གསུམ་མ་གཏོགས་ཨ་ནི་ཁོ་སྐད་ཆ་རྩ་བ་ཉིད་ནས་བཤད་ཀྱི་མེད་པ། འོ་དེ་མེད་པ་ཡིན་ཙང་བྱེ་བྲག་སྨྲ་བ་ལ་ཡང་མིག་དབང་གཟུགས་ཅན་པ་གི་ཨ་ནི་འོ་ཡང་ཨ་ནི་ཚད་མ་ཡིན་པ་ཁས་ལེན་གྱི་ཡོད། དེ་ཡིན་དུས་ག་རེ་རེད་ཟེར་ན་ད་ལྟ་སྐབས་འདིར་ཚད་མའི་མཚན་ཉིད་ཀྱི་ཚུལ་དུ་རིག་པ་ཞེས་པ་འདི་གིས་མིག་དབང་གཟུགས་ཅན་པ་ཚད་མ་ཡིན་པ་གཅོད་ཟེར་ལབ་དགོས་རེད། དབང་པོ་གཟུགས་ཅན་པ་ཚད་མ་ཡིན་པ་གཅོད་ལབ་དགོས་རེད། མིག་དབང་གཟུགས་ཅན་པ་ཚད་མ་ཡིན་པ་གཅོད་ལབ་དགོས་ཡ་དེ་ག་བ་ལ་ཐུག་ཡོད་རེད་ཟེར་ན་དོགས་པ་ཞིག་ཡོང་གི་རེད། དོགས་པ་ག་རེ་ཡོང་གི་རེད། བྱེ་བྲག་སྨྲ་བའི་གིས་མིག་དབང་གཟུགས་ཅན་པ་ཨ་ནི་ཚད་མ་ཡིན་པ་ཁས་ལེན་གྱི་ཡོད་པ་ཡིན་ཙང་ཨ་ནི་མིག་དབང་གཟུགས་ཅན་པ་དེ་སྐབས་སུ་བབ་པ་དེ་ལ་ཡང་ཨ་ནི་ཤེས་པ་རེད་ཀྱི་རེད་པས། ཁོ་ཚད་མ་རེད་འདུག་ཨ་ཟེར་གྱི་དོགས་པ་དེ་ཡོང་གི་ཡོད་ཡིན་ཙང་ཨ་ནི་སྐབས་སུ་བབ་པ་ཚད་མའི་མཚན་ཉིད་ལ་ཡང་རིག་པ་ཞེས་པའི་དབང་པོ་གཟུགས་ཅན་པ་ཚད་མ་ཡིན་པ་གཅོད་ཟེར་ཡ་དེ་ལབ་དགོས་པའི་གི་གནད་འགག་དེ་དེའི་ཐུག་ཏུ་ཡོད་རེད། 所以这边呢，讲到说，为什么他最后要提到一个心不欺诳的了知呢？最主要呢，就要排除掉就是俱舍根呢，它是属于量的这一点。那会承许这个呢，最主要就是在四部宗里面的一切有部呢。那一切有部呢，它在承许量的时候呢，又跟经部宗以上呢承许的方式不太一样。那么它在承许量的时候呢，它会承许到说，像是非了知呢，也是有属于量的，就是像我们讲到呢，就是俱舍根，像是眼根呢，它也是可以是属于量。那所以呢，但是呢，这个是只有就是一切有部呢才会这样子承许的，因为呢，我们知道说之前我们在讲说境和有境的时候呢，在讲述有境呢，就提到说像是能诠身，以及说呢像是心法等等这些呢是属于有境。那在讲述的时候，自然而然呢就排除掉了俱舍根呢是属于俱舍根呢，它本身呢是属于有境的这一点。所以呢，在这边呢，加上了知的缘故呢，就是对于说经部宗呢，他在放这个放上了知呢，最主要就是要破斥掉一切有部，因为一切有部会说，哦，心不欺诳的呢是量的性相的话，那他们就会说，哦，那像是俱舍根呢，是否是属于量？因为还是属于心不欺诳，所以呢，特别加上了知呢，就是要破斥一切有部呢，认为俱舍根呢是属于量的这一点。 འོ་ད་དེ་རེད། ད་ཚད་མ་ལ་འོ་ད་འདུག་ཟེར་རེད། ད་ཚད་མ་ཟེར་ཡས་དེ་ལ་ཨ་ནི་ད་ད་ལྟ་སྐབས་སུ་བབ་པ་ད་དེ་རེད་སོ་སོང་ཨ། ཡ་ད་དེ་དེ་འདྲའི་བྱས་བྱས། ད་ཚད་མ་དེ་ལ་ཡ་མ་གཞི་དབྱེ་ཚུལ་དེ་རྗེས་མ་དེ་ང་ཚོ་དབྱེ་ཚུལ་ཅིག་སླེབས་ཀྱི་རེད། འོ་རེད་སོང་ཨ། ཨ་ནི་ཤེས་པ་ཚད་མ་དང་ངག་ཚད་མ་དང་སྐྱེས་བུ་ཚད་མ་ཟེར་འདྲ་ཡོང་གི་རེད། ད་དེ་མ་བྱས་ལ་འདྲ་ཡོང་གི། ལགས་སོ། ཚད་མ་ཡིན་ན་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་ཡོད། ཚད་མ་ལ་དེ་གཉིས་སུ་གྲངས་ངེས་པ་ཡིན་ཏེ་ཟེར། གྲངས་ངེས་པ་ཟེར་དུས་ཁོ་གཉིས་ད་ཚད་མ་ལ་ཡ། རྫས་གཅིག་ཉིང་ཁུ་ལ་སོགས་པ་དེ་དག་ཕར་ཕུད་ནས་ད་རང་ལྡོག་དེ་འདྲའི་ཆོས་ཅན་བཙུགས་ཡ་ཅིག་ཡོད་རེད་བ། ང་ཚོ་ལ་ཆོས་ར་ལ་རྟགས་གསལ་བཏང་དུས། ད་དེ་འདྲའི་གི་རང་ཕར་ཕུད་ནས་དཔེར་ན་ཚད་མ་ཆོས་ཅན་ལབ་ཡ་འདྲ་བོ་དང་ཚད་མ་ཁོ་རང་མངོན་སུམ་གྱི་ཚད་མ་རེད་པས་རྗེས་སུ་དཔག་པའི་ཚད་མ་རེད་པས་ཟེར་ན་གང་ཡང་མ་རེད་བ། ཚད་མ། བྱས་ཙང་ཚད་མ་དེ་རང་ལྡོག་རྫས་གཅིག་ཉིང་ཁུ་ལ་སོགས་པ་དེ་དག་ཕར་ཕུད་ནས་ཨ་ནི་ཚད་མ་ལ་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་སུ་གྲངས་ངེས་ཀྱི་རེད། ད་དེ་གོ་བའི་དབང་དུ་བྱས་ནས་གསུང་གི་ཡོད་རེད། ད་གོ་བ་དང་སྦྱར་ནས་གསུང་བའི་རྒྱུ་མཚན་ག་རེ་ཟེར་ན་གྲངས་ངེས་པ་ཡིན་ཏེ་དེ་ལས། དེ་གཉིས་ལས་མང་ན་མི་དགོས་ཤིང་ཉུང་ན་མི་འདོད་པའི་ཕྱིར། ཏག་ཏག་རེད་བ། ག་རེ་ཟེར་ན་ཚད་མ་ལ་ཡ། མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་ལས་མང་ན་མི་དགོས་ཤིང་དེ་ལས་མང་བ་དགོས་ཡ་ཡོད་མ་རེད། ག་རེ་ཟེར་དེ་གཉིས་ན་མ་འདུས་པ་གཅིག་ཡང་ཡོད་མ་རེད་བ། དེ་གཉིས་གཉིས་ཀྱི་གོ་ཆོད་ཀྱི་ཡོད་རེད། བྱས་ཙང་དེ་རེད། ད་དེ་གཉིས་ཉུང་ན་མི་འདོད་པའི་ཕྱིར། ཉུང་ཟེར་དུས་ད་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་ནང་ནས་ཉུང་གཉིས་བཞག་པ་ཡིན་ཙང་དེ་གཉིས་ནང་ནས་གཅིག་འདུས་པ་ཡིན་ན་གཅིག་མེད་པ་ཆགས་པ་ཡིན་ན་ད་མངོན་སུམ་གྱི་ཚད་མ་གཅིག་པོ་འདྲ་བོ་ཅིག་བཞག་ན་ད་འགྲིག་གི་ཡོད་མ་རེད། དཔེར་ན་རྟོག་པ་ཚད་མ་དེ་ཚོ་རིགས་སུ་གྱུར་པ་རྟོག་པ་ཚད་མ་ག་རྟོག་པའི་ངོ་བོར་གྱུར་པའི་ཚད་མ་དེ་ཚོ་གང་ག་ཡུལ་གསར་དུ་རྟོགས་མཁན་དེ་ཚོ་གང་ག་ཨ་ནི་ཁོ་ཚད་མ་ག་ཚོད་མངོན་སུམ་གྱི་ཚད་མའི་ནང་ལ་འདུས་ས་ཡོད་མ་རེད་བ། འགྲོ་ས་ཡོད་མ་རེད་བ། ད་ཁོ་ལྷག་སོང་། བྱས་ཙང་ཉུང་ན་མི་འདུ་བའི་ཕྱིར། སོང་མང་ན་མང་ལ་དགོས་ཡ་ཡོད་མ་རེད། མང་ལ་ག་རེ་ཟེར་ན་དེ་གཉིས་གཉིས་ཀྱི་གོ་ཆོད་འདུག་གི་ཡོད་རེད། 那关于说呢，就是量呢，它本身呢，除了像我们前面讲的现量还有比量之外呢，那也有提到说像是心的量、语的量，还有说像是正量、士夫等等呢，那这些呢，就是之后呢会慢慢的提到。那我们这边呢，先往下看，那就看到第65页的第一行。那以量而言呢，其数目为上述二种呢，亦是决定的。因为初者若多过此二量呢，则不需要；若少于此二量呢，就是则不周延，就是没有办法涵盖的意思。那这边说的以量而言呢，其数目为上述二种呢，亦是决定的，是讲到说，就是我们要剔除掉量本身，量这个本体，量自体。因为在辩论的时候，在辩论场会想说，量呢是只有这两种嘛？那有人就会说，那以量为有法，那量就是量本身，以量有法，那量呢，它到底是属于量呢，它到底是现量呢，还是比量？就是会有这样的争议。所以这边讲到说，它数目是二种一决定呢，是剔除掉就是量本身呢来做讨论。就是当你以一个别项，就是不要以这个量的这个总项来说，就是以各个别项来说的时候呢，那一定是属于现量或是比量呢这两者的其中一种。所以讲到说以量而言呢，在数目之上呢是要么就是现量，要么就是比量。原因是为什么呢？因为呢，如果呢是多过此二量呢，则不需要，就是除了现量跟比量一样，再去安立其他的量呢是没有这个必要的。那少于此二量呢，则不周延，则不周延就是没有办法涵盖的意思。就是说，如果呢你不去安立现量跟比量，如果说你只承许有现量的话呢，那凡是属于分别，然后又是属于心不欺诳的了知的时候呢，你就没有办法去安立了。因为凡是属于分别，又是心不欺诳的这种了知呢，它一定呢不会是属于现量。所以呢，如果你现量跟比量呢，你少安立一个的时候呢，那凡是量就没有办法完全收摄在里面。所以呢，才会说多的话呢是不需要，少的话呢，那就会变得说不够完整。 འོ་ལགས་སོ། ད་འོན་ཀྱང་། དེ་ཡི་གྲངས་ངེས་ལོག་རྟོག་སེལ་བའི་གྲངས་ངེས་ཡིན་གྱི་ཕུང་གསུམ་སེལ་བའི་གྲངས་ངེས་མ་ཡིན་ཏེ། ད་ཚད་མ་ལ་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་སུ་གྲངས་ངེས་ཀྱི་རེད། ག་རེ་རེད་ཟེར་ན་ཚད་མ་ལ་མངོན་སུམ་གྱི་ཚད་མ་ལས་རྗེས་སུ་དཔག་པའི་ཚད་མ་ལས་གཉིས་ལས་མང་བ་དགོས་ཡ་ཡོད་མ་རེད། ཨ་ནི་ཉུང་བ་ཉུང་ན་འདི་ནང་ལ་འདུས་ཀྱི་མ་རེད། ཨོ་ད་འདི་གསུངས་སོང་བ། བྱས་ཙང་ད་འདི་གི་ཚད་མའི་གྲངས་ངེས་འགྲུབ་པ་རེད་བ། ཚད་མ་ལ་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་སུ་གྲངས་ངེས་པ་འགྲུབ་པ་རེད། འགྲུབ་སྟངས་འདི། དེ་འདྲའི་གི་ཚད་མའི་གྲངས་ངེས་འགྲུབ་ཡ་དེ་ཚད་མ་ལ་གྲངས་གཉིས་སུ་གྲངས་ངེས་པ་དེའི་ཟེར་དགོས་རེད། དེ་ཡི་གྲངས་ངེས་དེ་ལོག་རྟོག་སེལ་བའི་གྲངས་ངེས་རེད་མ་གཏོགས་ཕུང་གསུམ་སེལ་བའི་གྲངས་ངེས་མ་རེད། ལོག་རྟོག་སེལ་བའི་གྲངས་ངེས་ཟེར་དུས་དེ་འདྲའི་གི་གྲངས་ངེས་ཀྱི་རེད་ལབ་ཡ་དེ་ལོག་རྟོག་དུ་མ་ཅིག་ཡོད་པ་ཡིན་ཙང་དེ་འདྲའི་གི་ལོག་རྟོག་དུ་མ་དེ་བཀག་པར་བྱ་བའི་ཆེད་དུ་ཚད་མ་ལ་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་སུ་གྲངས་ངེས་པ་རེད་ཟེར་ནས་ལབ་ཡ་དེ་དེ་ལབ་ཀྱི་ཡོད་རེད། ཚད་མ་ལ་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་སུ་གྲངས་ངེས་ཀྱི་རེད་ཟེར་ལབ་ཡ་དེ་གྲངས་ངེས་པ་གསུང་ཡ་དེ་ག་རེ་བྱས་ནས་གསུངས་པ་རེད་ཟེར་ན། ལོག་རྟོག་མང་པོ་ཅིག་ཡོད་པ་ཡིན་ཙང་ཚད་མ་ལ་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་སུ་གྲངས་ངེས་ཀྱི་ཡོད་ན་མེད་ན་སྙམ་པའི་ལོག་རྟོག་དེ་འདྲ་ཡོད། ད་འོ་ལོག་རྟོག་དེ་བ་ལ་ངོས་བཟུང་གི་འདུག་བྱས་ཙང་དེ་ཡིན་དུས་དེ་འདྲའི་གི་ལོག་རྟོག་དེ་རྣམས་སེལ་བར་བྱ་བའི་དོགས་པ་རྣམ་རྟོག་དེ་དག་སེལ་བར་བྱ་བའི་ཆེད་དུ་ཨ་ནི། དོགས་པ་དེ་དག་སེལ་བར་བྱ་བའི་ཆེད་དུ་ཨ་ནི་ཚད་མའི་སྐབས་དེ་གྲངས་ངེས་གསུངས་པ་རེད། ཕུང་གསུམ་སེལ་བའི་གྲངས་ངེས་མ་ཡིན་ཟེར་དུས་ཕུང་གསུམ་སེལ་བ་ཟེར་དུས་དོན་དག་དེ་ལ་གོ་ཡ། ཕུང་གསུམ་སེལ་བ་ཟེར་དུས་གཉིས་དང་གཉིས་མ་ཡིན་གྱི་ཕུང་གསུམ་ཟེར་དགོས་རེད། གཉིས་དང་གཉིས་མ་ཡིན་གྱི་ཕུང་གསུམ་ཟེར་དུས་ཕུང་གསུམ་དེ་ལ་ད་དང་པོ་ངས་ལ་སྙན་གྲགས་འདི་གསུང་རོགས་གནང་། ལགས་སེ། མང་པོ་ཆགས། 那接下来呢，我们看到第二段，就是虽然说呢，就是量呢，这两者呢是便于这两者的，因为呢，如果多的话呢，就是不需要；少的话呢，然后又没有办法周延。然而呢，此决定数虽是除去颠倒分别之决定数，却不是除去第三句之决定数。若是量不周遍是彼二随一故，因为总的而言，量难以被安立为彼二随一之故。那这边呢，就想要说呢，刚刚虽然上面这一段呢提到说呢，量呢多过于此呢，则不需要；多过于此，现量比量的话呢是不需要的。那少于现量比量这两者呢，又没有办法，就是又不够完整。那虽然是这样子讲，但是这一种呢，说就是上述二种呢是决定的这个决定呢，它指的是这种决定为两个这个决定数呢，是除去颠倒分别的决定数。什么叫做除去颠倒分别的决定数呢？就是因为呢，很多人会产生很多的这种颠倒的分别，会想说量呢到底是除了现量比量之外，还有其他的量，还是说它是怎么样的？就是会产生各种种种的颠倒分别。那会产生哪一些颠倒分别呢？那在下面呢会讲到。所以这边呢提到说呢，这边讲到说决定有两种的时候呢，这种决定就是这个决定数是二的这种决定的方式呢，是除去颠倒分别的决定数，而不是讲到说除去第三句之决定数。 འོ་ད་དེ་རེད། ད་ཕུང་གསུམ་སེལ་བའི་གྲངས་ངེས་ཟེར། ཕུང་གསུམ་སེལ་བའི་གྲངས་ངེས་ཟེར་དུས་ཕུང་གསུམ་ཟེར་དུས་ཕུང་པོ་གསུམ་པ་ཟེར། ཕུང་གསུམ་ཟེར་དུས་གཉིས་ཀྱི་ཕུང་གསུམ། གཉིས་དང་གཉིས་མ་ཡིན་གྱི་ཕུང་གསུམ་ཟེར་དུས་གཉིས་ཡོད། གཉིས་ཀྱི་ཕུང་གསུམ་ཟེར་དུས་ཁོ་གཉིས་གཉིས་ཀ་ཡིན་ངེས་ཅིག་ཡོད་ན་ཨ་ནི་གཉིས་ཀ་གཉིས་ཀྱི་ཕུང་གསུམ་ཟེར་དགོས། གཉིས་མ་ཡིན་གྱི་ཕུང་གསུམ་ཟེར་དུས་ཁོ་ཡང་མ་ཡིན་ངེས། ཁོ་ཡང་མ་ཡིན་ངེས། A མ་ཡིན་ངེས། B ཡང་མ་ཡིན་ངེས། A དང B གཉིས་ཀ་ཡིན་ངེས་ཅིག་ཡོད་པ་ཡིན་ན། དཔེར་ན་དབྱེ་བ་དེ་ལ་A དང་B གཉིས་གཅིག་བཞག་རེད་བ། དཔེར་ན་ཆོས་གཞན་པ་གཅིག་ལ་དབྱེ་བ་དེ་ལ་ག་ཚོད་བཞག་ཟེར་ན། ཨ་ནི་དབྱེ་བ་དང་དཔེར་ན་རྟག་པ་དང་དངོས་པོ་གཉིས་འདྲ་པོ་ཅིག་བྱས་ན། རྟག་པ་དང་དངོས་པོ་གཉིས་པོ་དེ་གཉིས་དང་གཉིས་མ་ཡིན་གྱི་ཕུང་གསུམ་ཡོད་མ་རེད་ལབ་ཀྱི་རེད། ག་རེ་ཟེར་ན་རྟག་པ་དང་དངོས་པོ་གཉིས་དེ་གཉིས་དང་གཉིས་མ་ཡིན་གྱི་ཕུང་གསུམ་ཡོད་པ་ཡིན་ན། གཉིས་ཀྱི་ཕུང་གསུམ་ཟེར་ན་རྟག་པ་དང་དངོས་པོ་གཉིས་ཀ་ཡིན་ངེས་ཅིག་བཞག་དགོས་རེད། དེ་ཡོད་མ་རེད། གཉིས་མ་ཡིན་གྱི་ཕུང་གསུམ་ཟེར་དུས་རྟག་པ་དང་དངོས་པོ། རྟག་པ་ཡང་མ་ཡིན་ངེས། དངོས་པོ་ཡང་མ་ཡིན་ངེས། རྟག་པ་དང་དངོས་པོ་གང་ཡང་མ་ཡིན་ངེས་ཆོས་ཅིག་ཡང་བཞག་ཡ་ཡོད་རེད་པས་ཟེར་ན། དེ་ཡང་ཡོད་མ་རེད། བྱས་ཙང་ཕུང་གསུམ་སེལ་བ་ཟེར་དུས་དཔེ་དེ་འདྲ་ཅིག་ལ་བསམ་བློ་བཏང་ན་ཡང་འགྲིག་གི་རེད། 那这边呢，就提到说呢，第三句之决定数。什么叫做第三句之决定数呢？就是我们一般呢有提到说，就是二句还有非二句的这种决定数。那所谓二句跟非二句的这种决定数呢，我们举一个例子来说呢，就是说一切法呢，它都是可以归类在常法还有无常法里面，所以这叫做二句。那非二句的时候呢，就是一切法呢，它不可能不是常或是不是无常，那这是属于非二句，就有点像是我们讲的二分法的这种概念。所以讲说一切法它都有办法收摄在里面呢，这种是属于二句和非二句的这种收摄的方式。 འོ་ལགས། ད་ཕུང་གསུམ་སེལ་བ་ཟེར་དུས་ག་རེ་རེད། ཕུང་གསུམ་བཀག་པ་ཟེར་བ། བྱས་ཙང་ད་རྟག་པ་དང་དངོས་པོ་གཉིས་ཀ་ཡིན་ངེས་དེ་ལ་ཕུང་གསུམ་གཉིས་ཀྱི་ཕུང་གསུམ་རེད་སོང་ང་། ཕུང་སོགས་གཉིས་མ་ཡིན་གྱི་ཕུང་སོགས་ཟེར་དུས་རྟག་པ་དང་དངོས་པོ་གང་ཡང་མ་ཡིན་གྱི་ཆོས་ཅིག་ཡོད་ན་གཉིས་མ་ཡིན་གྱི་ཕུང་སོགས་རེད་སོང་བ། འོ་ད་དེ་ནང་བཞིན་ཚད་མ་ཡིས་ད་ལྟ་ཚད་མ་ལ་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་ཀྱི་གྲངས་ངེས་དེ་ཕུང་གསུམ་སེལ་བའི་གྲངས་ངེས་མ་རེད། ཕུང་གསུམ་སེལ་བའི་གྲངས་ངེས་ཡིན་ན་ཚད་མ་ཡིན་ན་དེ་གཉིས་གང་རུང་ཡིན་པས་ཁྱབ་དགོས་ཀྱི་ཡོད་རེད། བྱས་ཙང་དཔེར་ན་ཡང་མིན་ན་གཉིས་ཀྱི་ཕུང་གསུམ་ཡོད་མ་རེད། གཉིས་ཀྱི་ཕུང་གསུམ་ཡོད་མ་རེད། ག་རེ་ཟེར་ན་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་ཀ་ཡིན་ངེས་ཀྱི་ཕུང་གསུམ་དེ་ཕུང་པོ་གསུམ་པ་ཅིག་ཡོད་མ་རེད། ག་རེ་ཟེར་ན་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་ཀ་ཡིན་ངེས་ཅིག་ཡོད་ན་མངོན་སུམ་གྱི་ཚད་མ་ཡིན་ན་མངོན་སུམ་ཡིན་དགོས་རེད། རྟོག་མེད་ཀྱི་ཤེས་པ་ཡིན་དགོས་རེད། ད་ཨ་ནི་དོན་སྤྱི་དང་མ་འབྲེལ་བ་ཅིག་སྣང་དགོས་ཀྱི་ཡོད་རེད། ཡུལ་སྣང་བ་དེ་ཡི་ཚེ། ད་རྗེས་སུ་དཔག་པའི་ཚད་མ་ཡིན་ན་ཨ་ནི་ག་རེ་རྟོག་པ་ཡིན་དགོས་ཀྱི་རེད། རྗེས་དཔག་ཡིན་དགོས་རེད། རྟོག་པ་ཡིན་དགོས་རེད། རྟོག་པ་ཡིན་ན་དོན་སྤྱི་དང་འབྲེལ་བའི་སྒོ་ནས་སྣང་དགོས་རེད། གཅིག་དེ་དོན་སྤྱི་དང་དོན་སྤྱི་ལ་ལྟོས་དགོས་ཀྱི་ཡོད་རེད། གཅིག་དེ་དོན་སྤྱི་ལ་ལྟོས་དགོས་ཀྱི་ཡོད་མ་རེད། མི་ལྟོས་པ་རེད། དེ་ཡིན་དུས་ལྟོས་པ་དང་མི་ལྟོས་པ་གཉིས་ཀ་ཤེས་པ་གཅིག་གི་སྟེང་ནས་ཆོས་གཅིག་གི་སྟེང་ལ་བཞག་ས་རག་གི་མ་རེད་བ། དེ་ཡིན་དུས་གཉིས་ཀྱི་ཕུང་གསུམ་དེ་ཡོད་མ་རེད། ད་གཉིས་མ་ཡིན་གྱི་ཕུང་གསུམ་ཡོད་རེད། གཉིས་མ་ཡིན་གྱི་ཕུང་གསུམ་ག་རེ་རེད་ཟེར་ན། རྗེས་སུ་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གང་རུང་མ་ཡིན་ངེས་ཀྱི་ཚད་མ་ཞིག་བཞག་ཆོག་གི་རེད། མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གང་རུང་མ་ཡིན་ངེས་ཀྱི་ཚད་མ་ག་རེ་རེད་ཟེར་ན་ཚད་མ་རང་ལྡོག་མ་དེ་རེད། ད་ལྟ་ས་ཐང་གི་ཞུ་ཡས་དེ་དེ་རེད། ད་ག་རང་འདི་ལ་བབ་གི་འདུག་བ། བྱས་ཙང་ཕུང་གསུམ་སེལ་བའི་གྲངས་ངེས་མ་ཡིན་ཏེ། ཚད་མ་ཡིན་ན་དེ་གཉིས་གང་རུང་ཡིན་པས་མ་ཁྱབ་པའི་ཕྱིར། མངོན་སུམ་གྱི་ཚད་མ་རྗེས་སུ་དཔག་པའི་ཚད་མ་གང་རུང་ཡིན་མ་ཁྱབ་པའི་ཕྱིར། སྤྱིར་ཚད་མ་དེ་དེ་གཉིས་གང་རུང་མ་ཡིན་པའི་ཕྱིར། མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་སྤྱིར་ཚད་མ་རང་ལྡོག་མ་དེ་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གང་ཡང་མ་རེད། 那这里呢，讲到第三句决定数的意思呢，就是第三句的意思呢，就是它呢，就是除去我们刚刚讲的像是常无常，它不会是属于二句，为什么呢？因为呢，只要是量呢，它不一定会是现量，也不一定呢会是比量。就是你要找到一个二句的呢，二句的意思就是说两者皆是的意思，它既是A又是B的这种呢，叫做二句。但是所以呢，不会有二句，但是会有非二句，因为呢，就是可以有一个不是现量，然后呢又不是比量的量，所以非二句呢是存在的，但是二句呢是不存在的。因为要是二句的话呢，你就是要找到一个又是A又是B的这种呢，然后才是属于二句。但是呢，这种呢是不存在的。所以呢，他讲到说呢，这边呢不是讲说除去第三句之决定数，除去第三句决定数，说你要找到一个呢，就是非是A，然后呢又是非A非B的这种量。那这边呢就提到说，非A非B的量呢是存在的，就像我们刚刚所讲的，若是量呢不周遍于彼二随一故，为什么呢？因为总的而言，就是以量的这个总项来说，就是量本身呢，它难以被安立为彼二随一。就是你光讲量的时候呢，那量它到底是属于现量还是比量呢？所以这边所讲述此决定为有二的这个二的这种决定数呢，是除去颠倒分别的决定数，而不是去除第三句之决定数。原因就是在这边，因为除了这两者之外呢，还有其他的量，就是呢量本身。 འོ་ད་དེ་རེད། ད་སྤྱིར་ཚད་མ་དེ་དེ་གཉིས་གང་རུང་དུ་འཇོག་དཀའ་བའི་ཕྱིར། ད་འཇོག་དཀའ་སྟངས་དེ་ཧ་གོ་སོང་ང་། ཚད་མ་དེ་མངོན་སུམ་གྱི་ཚད་མ་ཡིན་པ་འཇོག་དཀའ། དེ་གཉིས་གང་རུང་དུ་འཇོག་དཀའ་བའི་ཕྱིར། འཇོག་དཀའ་སྟངས་ག་རེ་རེད་ཟེར་ན། ཚད་མ་དེ་མངོན་སུམ་གྱི་ཚད་མ་ཡིན་ཟེར་ལབ་ན་འགྲིག་གི་ཡོད་མ་རེད། རྟོག་མེད་ཀྱི་ཤེས་པ་རེད་འགྲོ་གི་རེད། རྟོག་མེད་ཀྱི་ཤེས་པ་རེད་ན་ཁོ་དོན་སྤྱི་དང་ལྟོས་མི་དགོས་པ་རེད་འགྲོ་གི་རེད། ད་དོན་སྤྱི་ལ་ཚད་མ་ཟེར་མཁན་དེ་དོན་སྤྱི་ལ་ལྟོས་མི་དགོས་ལབ་ན་འགྲིག་གི་ཡོད་མ་རེད། ཚད་མའི་ངོ་བོར་གྱུར་པའི་དོན་སྤྱི་ལ་ལྟོས་མཁན་ཅིག་ཡོད་རེད་བ། རྗེས་དཔག་རིགས་སུ་གྱུར་པ་གང་ག་རྗེས་དཔག་ཚད་མ་དེ་ཚོ་གང་ག་ཚད་མ་རེད་དུ་ཡོད་རེད་བ། ཁོ་དོན་སྤྱི་ལ་ལྟོས་པ་རེད་སོང་བ། དེ་ཡིན་དུས་ཚད་མ་དེ་དོན་སྤྱི་ལ་ལྟོས་ཟེར་ན་མི་འགྲིག་ངེས། དོན་སྤྱི་ལ་མ་ལྟོས་ཟེར་ན་རང་གི་གཞལ་བྱ་དེ་སྣང་བ་དེ་དོན་སྤྱི་ལ་ལྟོས་ཟེར་ན་མི་འགྲིག་ངེས། མ་ལྟོས་ཟེར་ན་མི་འགྲིག་པ་ཡིན་ཙང་ཁོ་དེ་ནི་འཇོག་དཀའ་བ་རེད། མངོན་སུམ་གྱི་ཚད་མ་ཡིན་ལབ་ན་ཡང་འགྲིག་གི་མི་འདུག་རྗེས་སུ་དཔག་པའི་ཚད་མ་ཡིན་ལབ་ན་འགྲིག་གི་མི་འདུག་ཨོ་ད་འཇོག་དཀའ་སྟངས་དེ་དེ་འདྲའི་ཅིག་ལ་བསམ་བློ་བཏང་གི་ཡོད་རེད། ད་དེ་བཞག་ག་ལགས་སོ། 那所以呢，这边讲到说呢，总的而言呢，就是量呢难以被安立为彼二随一，就是刚刚讲到说，量为什么难以被安立为彼二随一呢？如果你说量呢是现量的话呢，那如果说量是现量的话，就变成说量呢它是不需要观待异共相的。但是这一点呢又没有办法成立，因为你可以找到一个是量呢，然后又需要观待异共相的量的这个别相，所以你没有办法说呢，量呢它本身呢是属于现量。同样的呢，你也不可能说呢，量呢它是属于比量，因为有既是量呢，然后又不需要观待异共相的量呢也是存在的。所以你光讲量本身的时候呢，你是没有办法安立说它到底是属于现量还是比量的。所以才会说这边讲的决定呢，是决定说它是除去颠倒分别的决定，而不是除去第三句的这种决定数。那我们今天呢就先上到这边。 ད་ང་གཅིག་དྲན་སོང་། ཡང་དེ་ལབ་བཞག་ཤག་ཧ། འགྲིག་གི་རེད་བ། ལགས་སོ། དེ་ཚོ་ད་ལྟ་རིགས་པ་འདི་གིས་ཕུང་གསུམ་སེལ་བའི་གྲངས་ངེས་མ་རེད། ག་རེ་ཚད་མ་ཡིན་ན་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གང་རུང་ཡིན་དགོས་ཀྱི་མ་རེད་ཟེར་ལབ་དུས། ཚད་མ་རང་ལྡོག་མ་བཞག་དུས་ད་དེ་གི་དེ་དང་མཉམ་དུ་ཡང་རིགས་པ་གཞན་པ་ཅིག་མཉམ་དུ་དེ་དང་འབྲེལ་ནས་འཁྱེར་ཆོག་པ། དཔེར་ན་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་ཆོས་ཅན་ལབ་ན། ད་ཚད་མ་དང་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་ཆོས་ཅན་ལབ་ན་ད་ག་རང་རེད། ག་རེ་ཟེར་ན་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་དེ་མངོན་སུམ་གྱི་ཚད་མ་ཡིན་ལབ་ན་འགྲིག་གི་ཡོད་མ་རེད། ཨ་ནི་རྗེས་སུ་དཔག་པའི་ཚད་མ་ཡིན་ལབ་ན་འགྲིག་གི་ཡོད་མ་རེད། བྱས་ན་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་པོ་དེ་ཨ་ནི་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གང་རུང་རེད་མ་སོང་ཨ། ཡིན་ནའི་ཚད་མ་ཡིན་ལབ་དགོས་རེད་བ། མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་ཀ་ཚད་མ་ཡིན་ཟེར་ལབ་དགོས་རེད་བ། ཨོ་ད་དེ་རེད། 那这里呢，就是除了量本身之外呢，其实我们可以放其他的例子来做有法。比如说以现量和比量二者为例的话，现量和比量二者呢，它既不是现量，也不是比量，但是现量和比量二者是不是量呢？是的，但是现量和比量二者呢，它是量，这两者是量，但是呢，它不是现量，也不会是比量。 ད་དེ་ནས་ཡང་བསྐྱར་ངས་ཅིག་ལབ་ན་ངས་ད་དོགས་པ་བྱས་ན། ད་ད་ལྟ་ང་རང་ཚོ་འཛིན་གྲྭ་ད་ལྟ་ང་ཚོ་ད་ལྟ་དེ་འཛིན་གྲྭ་ཚོགས་བསྡད་ཡོད་རེད་བ། ད་ང་ཚོ་འཛིན་གྲྭ་ལ་མི་ག་ཚོད་ཡོད་རེད་ཟེར་ལབ་ན་ཁྱེད་རང་ཚོ་ད་ཉན་མཁན་མི་26་འདུག་བ། མི་26་ད་ང་ཚོ་བསྡོམས་པས་མི་26་ཡོད་རེད་བ། ད་མི་26་ནང་ལ་མ་འདུས་པའི་གི་ད་རིང་ང་ཚོ་འཛིན་གྲྭ་ཡོང་མཁན་ལ་ཡོད་རེད་པས་ཟེར་ལབ་ན་ག་རེ་ལབ་དགོས་རེད། 那就举一个例子来说呢，就是我们看呢，就是现在呢，在线上上课呢，就是与会者呢有26人，所以就说我们班级呢有26个人，我们班上有26个人。但是呢，如果说我们再进一步说，我们班上是不是只有26个人的时候呢，要怎么回答？ ཁོ་ཚོས་དྲི་བ་དེ་གོ་ཚོད་ཡོད་ན། 大家有听得懂问题吗？ ག་རེ་ཟ། དེའི་མི་26་ལས་གཞན་པའི་གཞན་པ་གང་ག་དེའི་འཛིན་གྲྭ་གི་མི་མ་ཡིན་ལབ་རེད་ད། འོ་ད་དེ་ཡིན་ན་ད་མི་འཛིན་གྲྭ་གི་མི་ཡིན་ཚད་གང་ག་26་དགོས་ཀྱི་ཡོད་ན་ད་སྙན་གྲགས་དང་ང་གཉིས་གཉིས་ལ་བཙུགས་ན་ད་ག་རེ་ཆགས་འགྲོ་གི་རེད། ང་ཚོ་མི་26་པོ་ནང་ལ་ཡོད་མ་རེད་པ། སྙན་གྲགས་དང་ང་གཉིས་གཉིས་ཆོས་ཅན་བཙུགས་ན། 那如果说是只有这26人的话呢，那这样讲就会有语病上的过失。就比如说呢，仁波切说，那以仁波切和翻译两个人的话呢，是不是这个班级上的人呢？不是啊，因为这两个人不是这26人啊。 ག་རེ་ཟ། ཁ་ཤས་ཀྱིས་མི་26་ཚང་མ་རེད་ཟེར། མཚམས་མཚམས་མི་མང་བ་ཡོད་ལབ་དེ་རེད་ད། མཚམས་མཚམས་ཟེར་མེད། ད་རིང་ད་རིང་ད་རིང་། 不要说， ད་རིང་ད་རིང་。 不要说什么时候，就说现在，现在在线上的是不是只有26个同学？就是说班上现在上课的是不是骗26人？你在吓谁？ ཨོ་ད་དེ་ཡིན་ན་ད་སྙན་གྲགས་དང་ང་གཉིས་གཉིས་བཙུགས་པ་ཡིན་ན་སྙན་གྲགས་དང་ང་གཉིས་གཉིས་དེ་འཛིན་གྲྭ་ནང་ནས་མི་26་པོ་ནང་ནས་ག་རུ་ག་རེ་རེད། ག་རེ་རེད་ཟེར་ན་སྙན་གྲགས་དང་ང་གཉིས་གཉིས་པོ་དེ་ང་གཉིས་གཉིས་ཀ་མཉམ་དུ་བཙུགས་ན་ཡང་མིན་ན་སྙན་གྲགས་དང་ང་གཉིས་གཉིས་པོ་དེ་ཉན་མཁན་གྱི་ཁོངས་ལ་བརྩི་དགོས་རེད་པས། བཤད་མཁན་གྱི་ཁོངས་ལ་བརྩི་དགོས། བཤད་མཁན་གྱི་ཁོངས་ལ་བརྩི་དགོས་རེད་པས། ག་རེ་རེད། དེ་ག་རེ་རེད་ཟེར་ན་ང་གཉིས་ཀ་ནང་ནས་ང་གཉིས་གཉིས་ཀ་ཁྱེད་རང་ང་གཉིས་གཉིས་ཀ་སྐད་སྒྱུར་རེད་པས། སྙན་གྲགས་ཀྱིས་གསུང་སྒྱུར་གནང་གི་ཡོད་རེད། དོན་དག་སྐད་དེ་སྒྱུར་གནང་གི་ཡོད་རེད། ང་གཉིས་གཉིས་ཀ་སྐད་སྒྱུར་ཡིན་ལབ་ན་ང་སྐད་སྒྱུར་རེད་འགྲོ་གི་རེད་པ། དེ་ནས་ངས་བཤད་མཁན་རེད་ཟེར་ལབ་པ་ཡིན་ན་མ་སྙན་གྲགས་ཡང་བཤད་མཁན་རེད་འགྲོ་གི་རེད་པ། བྱས་ཙང་ད་ང་གཉིས་གཉིས་ཀྱི་དེ་ག་རེ་ག་འདིའི་ནང་ལོགས་26་པོ་ནང་ལ་ཅི་ཡང་མི་འདུག་བ། 所以说呢，如果说班上的同学呢是26人的话呢，那仁波切说为什么会特别放说仁波切和翻译两个人呢？因为说如果说26个人是同学的话，那仁波切和翻译两个人也是属于同学吗？那以翻译来说，他的工作是翻译啊，他并不是同学啊。那如果说这两个人是属于翻译的话，就变成仁波切他本身也变成了翻译，或者说呢，仁波切和翻译两人呢是讲课人的话，那就是说翻译呢也变成讲课的人，所以就变成这两个人呢，你是很难安立在这26个同学里面，他到底是属于，到底是不是同学呢？这是很难去安立的。 ད་སྙན་གྲགས་དང་ང་གཉིས་གཉིས་སྙན་གྲགས་ནི་མ་རེད་པ། སྙན་གྲགས་དང་ང་གཉིས་གཉིས་སྙན་གྲགས་ཡིན་ན་སྙན་གྲགས་དང་ང་གཉིས་གཉིས་ཀ་ད་ལྟ་ཐེ་ཝན་ལ་ཡོད་དགོས་རེད་བ། ད་ལྟ་ཐེ་ཝན་ལ་ཡོད་དགོས་རེད་བ། སྙན་གྲགས་དང་ང་གཉིས་གཉིས་ང་ཡིན་ན་རྒྱ་གར་ལ་ཡོད་དགོས་རེད་བ། དེ་ནི་སྙན་གྲགས་དང་ང་གཉིས་གཉིས་སྙན་གྲགས་ནི་རེད་མ་སོང་ང་ནི་རེད་མ་སོང་ད་ལྷག་མ་མི་24་དེ་ནི་ཡོང་ས་ཡོད་མ་རེད། རྩ་བཞི་དེ་གང་རུང་ཅི་ཡང་མ་རེད་བ། 而且呢，以这个理路在说的话呢，如果仁波切和翻译两个呢都是翻译的话，那这里说仁波切现在应该有在台湾啊，但是没有啊。那如果说仁波切和翻译两人呢都是讲法者的话，那翻译现在应该有在印度，但是也没有啊。所以就变成说，仁波切和翻译两个人呢，又不是在这26个人里面的，他也不属于这，就是剩余的24个。仁波切跟翻译这两个人呢，又不属于这24人里面的。 ཨོ་དེ་རེད། ད་ག་རེ་ལན་བརྒྱབ་སོང་ཁོང་ཚོ། ཁ་ཤས་ཀྱིས་མི་26་གང་རུང་ཟེར། མི་26་ག་རེ་རེད། དང་པོ་རེད་བས། དང་པོ་ནས་བཟུང་སྟེ་26་པ་བར་དུ་ནམ་བར་26་བར་དུ་ག་རེ་རེད། དང་པོ་ནས་མ་རེད། གཉིས་པ་ནས་མ་རེད། གསུམ་པ་ནས་མ་རེད། བཞི་པ་ནས་མ་རེད། དང་པོ་ནས་10་པ་བར་དུ་ནི་མ་རེད་བ། 那里面呢，就是有人讲到说呢，就是26个同学随一。那人们就说，如果是随一的话，那这个样讲有问题啊。如果是随一的话，那第一个同学到第10个同学到底算不算呢？或者说第11个同学到第20个同学，那到底又算不算呢？因为既然是讲说是随一的话，所以1到10这10个人到底算不算呢？ དེ་ཡིན་ཙང་ད་ལྟ་རིགས་པ་དེ་ལ་ཚད་མ་དང་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གང་རུང་མ་ཡིན་པ་ཡོད་ཟེར་རིགས་པ་དེ་གིས་ང་རང་ཚོ་ད་ལྟའི་གི་འཛིན་གྲྭ་ནང་ལོགས་ལ་26་པོ་གང་རུང་མ་ཡིན་མཁན་གྱི་མི་ཡོད་རེད་ལབ་ཀྱི་རེད། ད་ང་ཡིན་ན། 所以呢，就是用同样的这个理路呢，就是凡是量呢，它不遍是现量跟比量，因为呢量的总相是这样，所以以这个理路来说的话呢，仁波切本身会承许说，同今天上课的人里面呢，不遍于这26人里面。 ཨ་ཡ། ཧའོ་ས། ཡ་ཡ། ད་ཧ་གོ་ནས་འགྲོ། ཡ་ཨ་ནི་ད་དེ་བཞག་ཡིན། ད་ཡང་ང་འདི་ཅི་ཅི་ས་རེད། ཨོ་ཡ། ཨ་ནི། ཆོས་ཉན་བཤད་བྱས་པའི་དགེ་བའི་རྩ་བ་འདི་གིས་སྤྱིར་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་། ཡང་སྒོས་སུ་ཁམས་གསུམ་འགྲོ་བའི་བླ་མ་ཤཱཀྱ་པ་ཙོང་ཁ་པ་ཆེན་པོས་གཙོས་པའི་རིས་སུ་མ་ཆད་པའི་སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་ལ་ཡུན་རིང་ད་བསྔོ་བ་དེ་སྙན་གྲགས་ཀྱིས་གསུངས་བཞག་ན་འགྲིག་ས་རེད། ལགས་སོ། 那说，那因为仁波切的时间比较赶，那我们就先讲到这边。那将我们今天呢所有闻法的功德呢，然后回向世尊的圣教呢，能够长久住世。那特别呢是三界法王宗喀巴大师的圣教能够长久住世，源远流长。那我们也祈愿尊者还有一切和我们具法缘的上师呢，能够法体安康，长久住世，他们的心愿能够早日成办。那同样呢，所有一切的持教善知识呢，也祈愿他们法体安康，长久住世，他们心愿呢也能够早日成办。那除此之外呢，对社会有贡献的，无论是佛教徒或是非佛教徒，或者说他是有宗教信仰或是没有宗教信仰呢，那也都祈愿这些人呢能够长寿无病，那他们的所愿呢也能够早日成办。那除此之外呢，也希望印度还有台湾等一切的国土呢，没有任何的战乱和疾疫。那也特别呢，就是祈愿这个武汉肺炎呢能够早日的息除。那总之呢，将我们三世所有一切的善根呢，然后回向给一切的有情，愿一切有情呢都能够快速的证得佛果位。ཤོག། འོ་ལགས་སོ། ད་དེ་ནས་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་ 龙猛文殊如实了诸法，大恨普贤菩萨亦如是。未能随从彼等清净学，我将此等善根皆回向，三世一切善逝圣者众，所作任何殊胜诸回向。我愿将此一切众善根，为行普贤善行皆回向。所有礼赞供养佛如来，请佛久住世间转法轮，随喜忏悔等诸妙善根，回向一切众生及佛道。愿此学轮环绕国土中，一切利益安乐根源处。观音自在灯金角兽尊，莲足坚固直至三轮智。智清显密教法策，善持为生顶上愿。月会离上事业缘，众生导师愿久住。誓愿至尊上师值长寿，净善事业广传十方界。贤慧教法明灯十三地，消除有情黑暗常安住。总持愿令善逝皆欢喜，并以福德获益之广文。如来圣教遍扬于十方，修行所作妙善皆究竟。吉祥上师愿长寿，遍虚空界生善乐，自他净罪而济之，快速成就佛果地。父母有情俱安乐，一切恶趣恒时空。菩萨任随住何处，彼等心愿皆成办。乃至有虚空以及众生住，愿无住世间，尽除众生苦。 ལགས་སོ། རིན་པོ་ཆེ་ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། 谢谢仁波切。 谢谢仁波切。 谢谢仁波切。年长。